རྗེ་ངལ་བ་མེད་པའི་དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། སྨིན་གྲོལ་བདུད་རྩི་བསང་གི་སྐལ་བཟང་གདུལ་བྱ་བྱུང་བས། བསྟན་འཛིན་བྱང་ས་ཆེན་པོ་དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། སྔགས་འཆང་རྒྱ་མཚོའི་མངའ་བདག་བརྩེ་ཆེན་བསྟན་པའི་སྣང་བྱེད། མཁས་གྲུབ་ཀུན་གྱི་གཙུག་རྒྱན། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། ཐེག་ཆེན་མདོ་སྔགས་ལམ། ཕན་བདེའི་དཔལ་དུ་འབར་བའི་འཕྲིན་ལས་ཅན། བསམ་འཕེལ་དབང་གི་རྒྱལ་པོ་ཞབས་བརྟན་གསོལ། དེ་རིང་འདིར་ཚེ་འདི་ཕྱི་ཀུན་གྱི་སྐྱབས་གནས་དམ་པ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་སྟོན་འཁོར་ལྷན་རྒྱས་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། བསོད་ནམས་དང་ལྡན་པའི་དད་ལྡན་མང་ཚོགས་ལ་བཀའ་དབང་དང་བཀའ་སློབ་གནང་རྒྱུ་མཛད་རིམ་ཞུ་ཆོག་པ་གནང་། མཛད་རིམ་དང་པོ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་ཆེན་མཆོག་ལྷན་རྒྱས་ཞབས་སོར་འཁོད་རྒྱུ། གསུང་ཆོས་དབུ་འབྱེད་ཀྱི་སྣང་གསལ་ཞལ་ཕྱེ་གནང་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྦེལ་ཇམ་བརྩེ་ཆེན་ཚོགས་པའི་ཚོགས་གཙོ་ངག་དབང་ཆོས་གྲགས་ལགས་ཀྱིས་གསུང་ཆོས་ཀྱི་མཛད་སྒོ་གསུང་བཤད་གནང་རྒྱུ། ཐུགས་རྗེ་གནང་། འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་དབུ་བཞུགས་པའི་འཕགས་པའི་དགེ་འདུན་པ་རྣམས་དང་། རང་གཞུང་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་གཙོས་པའི་འབྲེལ་ཡོད་བོད་ཀྱི་ཚོགས་སྡེ་ཁག་གི་དབུ་འཛིན་རྣམ་པ། དེ་བཞིན་དད་ལྡན་མང་ཚོགས་ཡོངས་ལ་ངས་སྦེལ་ཇམ་བརྩེ་ཆེན་ཚོགས་པའི་རྒྱུན་ལས་རྣམས་དང་ཚོགས་མི་ཡོངས་ཀྱི་མཚན་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་དམིགས་པ་མེད་པའི་ཐུགས་རྗེ་དང་མཁྱེན་རབ་ཀྱི་མངའ་བདག་རིགས་སུ་འོད་གསལ་འཁོན་གྱི་གདུང་རྒྱུད་དྲི་མ་མེད་པ་དཔལ་ས་སྐྱ་པ་ཞེས་པའི་མཚན་ཀྱང་གསུམ་དང་ལྡན་པ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་སྟོན་འཁོར་ལྷན་རྒྱས་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་ཆེ་བ་ལ་ལོ་1་ལྷག་གི་སྔོན་ནས་སྦེལ་ཇམ་བརྩེ་ཆེན་ཚོགས་པས་ཇི་ལྟར་གསོལ་བ་བཏབ་པར། རིན་པོ་ཆེ་རྣམ་པའི་མཛད་འཕྲིན་ཇི་ཙམ་ཆེ་ན་ཡང་ང་ཚོས་གསོལ་བ་བཏབ་པ་བཞིན་དེ་རིང་འདིར་དངོས་སུ་ཞབས་སོར་འཁོད་ཐུབ་པ་བསོད་ནམས་ལྡན་པ་རེད། དེ་ལྟའི་རིན་པོ་ཆེ་ལྷན་རྒྱས་ལ་སྦེལ་ཇམ་བརྩེ་ཆེན་ཚོགས་པ་དང་དད་ལྡན་མང་ཚོགས་ཀྱི་ཚབ་ཞུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་ལགས། ས་གནས་སྦེལ་ཇམ་ལ་མཚོན་ན་མི་འབོར་ས་ཡ་13་ཙམ་ཡོད་པ་རེད། དེ་བའི་ནང་ན་མི་རིགས་དང་རིག་གནས་མི་འདྲ་བ་ཧ་ཅང་མང་པོ་རེད་ལ། ཆོས་ལུགས་ལ་མཚོན་ན་བན་རྒྱ་གཅིག་གི་མི་འབོར་59%ཙམ་ཆོས་ཁས་མི་ལེན་མཁན་ཟེར་ན་འདྲ། དབྱིན་སྐད་དུ་irreligion་ཟེར་བ་དེ་ཡིན་པ་འདྲ། ཆོས་ལུགས་ལ་མཚོན་ན་35%འམ། ཡེ་ཤུ་ཆོས་ལུགས་ལ་མཚོན་ན་35%ཙམ་དང་ཁ་ཆེ་ལ་6%ཙམ། ང་ཚོ་ནང་པ་སངས་རྒྱས་པ་ནི་1་གི་ཕྱེད་ཀའི་གི་ཕྱེད་ཀ་ཙམ་ཡང་ཡོད་མ་རེད། དེ་ལྟ་བུའི་སྤྱི་ཚོགས་ཤིག་གི་ནང་ལ་ང་ཚོ་བོད་པ་ཚོད་དཔག་བྱས་ན་6000་ཡར་མར་གྱི་གཞིས་ཆགས་ནས་བསྡད་ཡོད་པ་རེད། བོད་རིགས་བྱིས་པ་ཧ་ཅང་མང་པོ་ཞིག་སྐྱེ་ཞིང་འཚར་ལོངས་བྱུང་དང་འབྱུང་བཞིན་པ་ཡིན་དུས། ཡུལ་དུས་དང་གནས་བབ་འདི་འདྲ་ཞིག་གི་ནང་ལ་ང་ཚོ་བླ་མ་དཀོན་མཆོག་གསུམ་གྱི་མཛད་པ་དང་འཕྲིན་ལས་གནང་བ་ཧ་ཅང་དགོས་མཁོ་ཆེ་བའི་སྐབས་ཤིག་རེད་ལ། ལྷག་པར་དུ་ནང་ཆོས་བྱིས་པ་དང་འདི་དག་མ་འོངས་པ་ལ་སྐད་དང་རིག་གནས་ཀྱི་ཆ་ནས་བོད་མི་དྭངས་མ་ཞིག་ཆགས་དགོས་པ་མ་ཚད། ང་ཚོ་རྒྱལ་རབས་དང་མི་རབས་ཀྱི་རིག་གཞུང་གི་ཆོས་ལུགས་ནང་པ་སངས་རྒྱས་པ་གི་རྗེས་འཇུག་ཏག་ཏག་ཞིག་ཆགས་དགོས་པ་དེ་ལྡོག་ཏུ་མེད་པའི་མི་རིགས་འདི་བའི་མདུན་ལམ་ཞིག་རེད་བསམ་གྱི་ཡོད། དེར་བརྟེན་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ནང་བསྟན་གྱི་སྐྱབས་གནས་བླ་སྤྲུལ་མཁན་པོ་དགེ་བཤེས་གང་མང་སོང་གང་མང་མང་ས་གནས་སུ་ཆིབས་བསྒྱུར་གནང་ཐུབ་པ་དང་གསུང་ཆོས་དང་བཀའ་སློབ་བཀའ་བ་གང་མང་མང་གནང་ཐུབ་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཛད་པ་དང་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡིན་པས། ང་ཚོ་ཏན་ཏན་བྱིན་རླབས་དང་དངོས་གྲུབ་ཐོབ་སྟེ་མ་འོངས་པ་མི་རབས་ནས་མི་རབས་ཇི་ཙམ་སོང་ན་ཡང་ཚང་མ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འདྲ་བ་རྣམ་པ་ཏག་ཏག་ཞིག་ཡོང་ཐུབ་པ་ཞིག་དང་། དེ་ཙམ་དུ་མ་ཟད་མི་རིགས་གཞན་ལ་ཡང་ཕན་ཐོགས་རྒྱུ་རེད་བསམ་པའི་རེ་བ་དང་ཡིད་ཆེས་གཙང་མ་ཞིག་ཡོད། དེར་བརྟེན་ང་ཚོ་བན་རྒྱ་རྩིས་ཞིབ་ཚོགས་པ་དེ་ས་གནས་སུ་ཚོགས་པ་ཆུང་ཆུང་ཞིག་ཡིན་ན་ཡང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཁྲི་འཛིན་རིན་པོ་ཆེ་མཆོག་གིས་ཐུགས་འགན་བཞེས་པའི་དྲ་ཐོག་བོད་ཀྱི་སྐད་ཡིག་སློབ་གྲྭ་རྩེད་ཆས་སློབ་གྲྭ་ད་ལྟ་གཟའ་འཁོར་རེ་རེའི་ནང་ལ་ཉིན་མ་ལྔ་རེ་འཚོགས་བཞིན་ཡོད་ལ། དུས་ནས་དུས་སུ་འབྲེལ་ཡོད་དགེ་བའི་བཤེས་གཉེན་དང་གདན་ཞུ་བྱས་ནས་གསུང་ཆོས་དང་བཀའ་དབང་གོ་སྒྲིག་ཞུ་བཞིན་ཡོད། ད་ཐེངས་ཡང་རིན་པོ་ཆེ་སྟོང་སྐུ་ལྷན་གྱིས་ས་གནས་སུ་ཆིབས་བསྒྱུར་གནང་སྟེ་གསུང་ཆོས་དང་བཀའ་དབང་བཀའ་སློབ་བཀའ་དྲིན་བླ་མེད་དུ་བསྐྱངས་གནང་བ་དེ་ང་ཚོ་ཚང་མའི་བསོད་ནམས་རེད་ལ་ཡུལ་ཁམས་འདི་བའི་སྐྱེ་འགྲོ་ཡོངས་ཀྱི་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྐལ་བཟང་གི་ཉིན་མོ་འདི་ལ་ང་ཚོ་ཚང་མ་ཐུབ་པར་དཀའ་བ་དང་ཐོབ་ན་དོན་ཆེན་པོ་ཞིག་ལྡན་པ་ཡིན་པ་ལ་ཡིན་པར་ཤེས་པའི་སྒོ་ནས་བཀའ་དབང་དང་བཀའ་སློབ་ལ་ཚུལ་བཞིན་དུ་གསན་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། བཛྲ་སཱ་དྷུ་ས་མ་ཡ། མ་ནུ་པ་ལ་ཡ། བཛྲ་སཱ་དྷུ་ཏེ་ནུ་པ། ཏི་ར་ཏི་འགྲོ། སུ་དྷ་ཁོ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སུ་བྷ་ཁོ་ཡོ་མེ་བྷ། སརྦ་སིདྡྷི་མེ་བྷ་ཡནྟུ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲི་ཡ་ཀུ་རུ། ཧ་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 ཧོ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ་བཛྲ་མ་མ་མི་ཛ་བ་ཙི། ས་མ་ཡ་སཱ་དྷུ། ཨོཾ་བཛྲ་སཱ་དྷུ་ས་མ་ཡ། མ་ནུ་པ། བཛྲ་སཱ་དྷུ་ཏེ་ནུ་པ། ཏི་ར་ཏི་རུ་མེ་བྷ་ཝ། སུ་དྷ་ཁོ་ཡོ། ཨ་ནུ་ར་ཏོ་མེ་བྷ་ཝ། སུ་བྷ་ཁོ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡནྟུ། སརྦ་ཀརྨ་སུ་ཙ། གུ་རུ་ཧ་ཧོ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ་བཛྲ་མ་མ་མི་ཛ། མ་ས་མ་ཡ་སཱ་དྷུ། ཨོཾ་བཛྲ་སཱ་དྷུ་ས་མ་ཡ། མ་ནུ་པ་ལ་ཡ། བཛྲ། ཏི་ར་ཏི་འགྲོ་མེ་བྷ་ཝ། སུ་དྷ་ཁོ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སུ་བྷ་ཁོ་ཡོ། སརྦ་སིདྡྷི་མེ་བྷ་ཡནྟུ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲི་ཡ་ཀུ་རུ། ཧ་ཧ་ཧ་ཧོ་བྷ་ག། སརྦ་ཏ་ཐཱ་ག་ཏ་བཛྲ་མ་མ་མི་ཛ་བ་ཙི། མ་ས་མ་ཡ་སཱ་དྷུ། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་དམ་པ་ཉིད་སྐུ་ཐོབ་པར་ཤོག། ད་ད་རེས་འདི་སྐྱབས་གནས་དགེ་འདུན་གྱི་འདུས་ཚོགས་དང་། ཨ་ནི་དམིགས་བསལ་སྐུ་མགྲོན་ཁག་ད་ག་ནང་བཞིན། དེ་བཞིན་མི་མང་ཕོ་མོ་རྒན་གཞོན་ཚང་མ་ལོར་ཞུ་ཡག་ལ། ད་ད་རེས་ང་ཡོ་རོབ་ལ་ཡོང་བའི་སྐབས་ལ་ཡང་དེ་སྦེལ་ཇམ་ལ་ཡང་ཁྱུག་ཙམ་ཡོང་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། གང་ཡིན་ཟེར་ན་ང་སྔས་མ་ནས་འདི་པར་ཚར་ཁ་ཤས་སླེབས་ཡོད་རེད། ཨ་ནི་དེ་འདྲའི་གི་སྒོ་ནས་ང་རང་ཚོའི་རང་རིགས་སྤུན་ཟླ་མི་རིགས་མང་པོ་ཅིག་དེ་འབྱོར་བསྡད་ཡོད་པ་མ་ཚད་ཅིག་ཆོས་དང་དམ་ཚིག་གི་གང་ལྟར་འབྲེལ་བ་ཡོད་པ་མང་པོ་ཅིག་འདིར་ཡོད་པ་ཡིན་དུས་ཙམ་ནས་འདི་འདྲའི་གི་ཕན་ཚུན་ཐུག་ཡག་གི་གོ་སྐབས་བྱུང་བ་འདི་ཞེ་དྲག་དགའ་པོ་བྱུང་། ཨ་ནི་གོ་སྐབས་འདིའི་བརྒྱུད་ནས་སྡེ་ཧྲུའུ་ཚང་མ་ལོར་ཡང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་ད་རིང་འདིར་ཆོས་འབྲེལ་ཚེ་དབང་འདོན་ཡ་ཞིག་འདུག་ཟེར། དེ་ལ་ཡང་དང་པོ་སྔོན་འགྲོ་ཀུན་སློང་། སྔོན་དུ་འགྲོ་ཀུན་སློང་ཡག་པོ་བཅོས་དགོས་དཔེ་གལ་ཆེན་པོ་རེད། ཀུན་སློང་ག་འདྲ་ཞིག་དགོས་རེད་ཟེར་ལབ་པ་ཡིན་ན། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་རང་ཅག་རྣམས་ཀྱི་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་གང་ཡིན་ཟེར་ན། ང་རང་ཚོ་ད་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད་བ། སྐྱེ་བ་འདི་གཅིག་པོ་མ་རེད། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྐྱེ་བ་གྲངས་མེད་པ་བླངས་ཡོད་རེད། ད་དུང་ཡིན་ན་ཡང་ཇི་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་མུ་མཐུད་ནས་ལེན་ཡག་ཡིན་པ་དེ་འདྲ་ཡིན་དུས་ཙང་ནས། མཁའ་ཁྱབ་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་ཅག་རྣམས་ཀྱི་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལས་དེ་དག་ཐམས་ཅད་སྡུག་བསྔལ་ལས་བྲལ་ནས་བདེ་བ་ལ་འགོད་ཡག་དེ་འདྲ་གི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་བྱེད་དགོས་རེད། དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཨ་ནི་དེ་སྨིན་བྱེད་ཀྱི་དབང་ད་ཚེ་དབང་ཟབ་མོ་ཞུས་ནས། མཐར་ཐུག་གི་དགོས་པ་དེ་སངས་རྒྱས་གོ་འཕང་ཐོབ་ཡག་རེད། ཡིན་ན་ཡང་གནས་སྐབས་ཀྱི་དགོས་པ་དེ་ཨ་ནི་ཆོས་སྒྲུབ་ཡག་ལ་ཡ་དུས་ཚོད་མང་པོ་འགོར་རེད། ཚེ་རིང་པོ་འགོར་རེད། འཇིག་རྟེན་གྱི་བྱ་བ་སྒྲུབ་ཡག་ཡིན་ན་ཚེ་རིང་པོ་འགོར་རེད། ཚེ་རིང་པོ་མེད་ན་ཆོས་འཇིག་རྟེན་གཉིས་ཀ་གི་བྱ་བ་གང་ཡང་སྒྲུབ་ཐུབ་ཡག་ཡོད་མ་རེད། ལྷག་པར་དུ་ཡང་མི་སྡིག་པ་སྤང་མཁན། དགེ་བ་སྒྲུབ་མཁན་གྱི་མི་ཚེ་འདི་ཇི་ཙམ་རིང་བ་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་ཡག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཡག་དང་བདེ་བ་ལ་འགོད་ཡག་དེ་འདྲ་གི་ཆེད་དུ། དེ་སངས་རྒྱས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་དང་དེ་གནས་སྐབས་ཀྱི་དགོས་པ་ཚེ་རིང་པོ་ཡོང་ཡག་ཆེད་དུ་དེ་ཚེ་དབང་ཞུ་ཡག་ཆེད་དུ་རེད། ཨ་ནི་ད་ག་ནང་བཞིན་ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་ནི། རབ་ཏུ་དམའ་བའི་སྟན་ལ་འདུག་དུབ་པའི་བར་གྱིས་ཉེ་བར་བཞག་དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བ་བཞིན། རབ་ཏུ་དང་ལ་དྲི་མེད་བློས། ནད་པས་སྨན་པའི་ངག་ཉན་ལྟར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ནང་བཞིན་གྱི། ཨ་ནི་ཆོས་སྟོན་པའི་སློབ་དཔོན་ལ་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། རང་གི་རྒྱུད་ལ་ཡོད་པའི་ཆགས་སྡང་གིས་མཚོན་པའི་ཉོན་མོངས་པ་རྣམས་ལ་ནད་དྲག་པོའི་འདུ་ཤེས། དེ་ཆོས་ཉམས་སུ་ལེན་པ་ལ་ནད་ཉེ་བར་གསོ་བའི་འདུ་ཤེས། གྲོགས་རྣམས་ལ་ནད་གཡོག་གི་འདུ་ཤེས་བྱས་པ་ད་དེ་འདྲའི་གི་སྒོ་ནས་འདུག་ཡོང་བ། ལྷག་པར་དུ་ཡང་འདི་ཡིན་གསང་སྔགས་བླ་མེད་ཀྱི་ཆོས་སྐོར་ཡིན་དུས་ཙམ་ནས་ཐ་མལ་སྣང་ཞེན་དང་བཅས་པའི་སྒོ་ནས་ཉན་དུ་མི་བཏུབ་པ་ཡིན་དུས། གནས་ཁང་འདི་ཉིད་ཀྱང་ཐ་མལ་གྱི་རྣམ་པ་འདི་ལྟ་བུ་མ་ཡིན་པ། དག་གསལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་སྣང་ལ་གྲུབ་པའི་དེ་ནས་དག་པའི་ཞིང་ཁམས། སློབ་དཔོན་ཡང་ཐུགས་རྗེ་ཕར་ཚུར་ཡི་དམ་གྱི་ལྷར་གསལ། སློབ་མ་ཡང་རང་རང་གི་ཐུན་མཚམས་ཀྱི་ལྷག་པའི་ལྷར་གསལ། གང་ལྟར་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་བྱས་ནས་གཟུགས་སུ་སྣང་བ་ཐམས་ཅད་ལྷ། སྒྲ་སྐད་གྲགས་ཚད་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཡེ་ཤེས་ཏེ་དེ་ལྟར་ད་དེ་འདྲའི་སྒོ་ནས་ནི་གསལ་བཏབ་དགོས་པ་ཡིན་པ་རེད། ཨ་ནི་དེ་འདྲའི་ཆོས་ཀྱི་བྱེད་རྒྱུའི་ཆོས་ལ་ད་སྤྱིར་བདག་ཅག་གི་སྟོན་པ་ཐུགས་རྗེ་ཆེན་པོས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་མང་པོ་གསུངས་ཡོད་རེད། དེ་ཐམས་ཅད་ཚུར་བསྡུས་པ་ཡིན་ན་ཐེག་པ་ཆེ་ཆུང་གཉིས་ཟེར་ཅིག་ནང་བསྡུ་གི་ཡོད་རེད། འདི་ཡིན་ནི་ཐེག་པ་ཆེན་པོའི་ཆོས་སྐོར་རེད། ཐེག་པ་ཆེན་པོ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་སྔགས་ཀྱི་ཐེག་པ་གཉིས་ཡོད་པའི་ནང་ནས་འདི་སྔགས་ཀྱི་ཐེག་པ་རེད། དེ་ལ་ཡང་རེད་ནི། ད་རྒྱུད་སྡེ་ཆེན་པོ་བཞི་ཡོད་པའི་ནང་ནས་འདི་རྣལ་འབྱོར་བླ་མེད་ཀྱི་རྒྱུད། དེ་ལ་ཡང་དེ་ང་ཚོ་རྒྱ་གར་ལ་ཡང་གསང་སྔགས་གསར་རྙིང་གཉིས་ཟེར་ཐ་སྙད་ཡོད་མ་རེད། ཡིན་ནའི་བོད་ལ་ཡང་བསྟན་པ་སྔ་ཕྱི་གཉིས་ཟེར་དར་ལ་ཡིན་དུས་སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཟེར་དར་ལ་ཡིན་དུས་ཙང་འདི་ཡིན་ནི་སྔ་འགྱུར་བཀའ་མའི་ཁོངས་སུ་གཏོགས་པ་རེད། སྔ་འགྱུར་རྙིང་མའི་ཁོངས་སུ་གཏོགས་པ་རེད། སྔ་འགྱུར་རྙིང་མ་ལ་ཡིན་ནི་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་གསུམ་ཡོད་པའི་ནང་ནས་འདི་གཏེར་མ་དང་དག་སྣང་ཟུང་དུ་འཇུག་པ་བྱེད་ཐུབ་ས་རེད། འདིའི་སྐོར་ཐོག་མའི་དབུ་གནང་མཁན་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞུ་མཁན་ད་དཔེ་མ་སྲིད་པར་དུས་རབས་14པའི་ནང་ལ་བྱུང་བ་ཡིན་པ་རེད། ཁོང་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། ཆོས་བརྒྱུད་རིས་སུ་མ་ཆད་པའི་སྤྱི་བོའི་གཙུག་ཏུ་བཀུར་ཏེ་ཡང་ད་དེ་འདྲ་གི་དཔེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རེད། ཨ་ནི་ཁོང་ག་ཚོད་རེད། ཅིག་མནལ་ལམ་འདྲ་པོ་དང་དག་སྣང་འདྲ་པོ་དེ་འདྲས་མ་ཡིན་པ་དངོས་སུ་ལ་ཟངས་མདོག་དཔལ་རི་ལ་ཕེབས་བྱས། ལྷོ་ནུབ་དཔལ་གྱི་ཟངས་མདོག་དཔལ་རི་ལ་ཕེབས་ནས་གུ་རུ་རིན་པོ་ཆེ་དང་ཞལ་མཇལ། གུ་རུ་རིན་པོ་ཆེའི་སྐུ་མདུན་ནས་ཟབ་ཆོས་མང་པོ་གསན། ལྷག་ ལྷག་པར་དུ་ཡང་གུ་རུ་རིན་པོ་ཆེ་གིས་རྒྱུད་ཞི་བ་པའི་ཚུལ་མཛད་ནས་སྟོན་པ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་བཞུགས་པར། དེ་ནས་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་62་ལ་སོགས་པ་གསན། འོ་དེ་འདྲའི་བྱས། དེ་ནས་མཐར་གུ་རུ་རིན་པོ་ཆེ་གིས་ད་ཆོས་བཀའ་གཏེར་ལྔ་བོད་ན་ཡོད། གདུལ་བྱ་རྣམ་ཐར་བོད་དུ་ལོངས་ཅེས་གསུངས་པ་ནང་བཞིན་ད་བོད་ལ་ཕེབས་དགོས་ཡོད་ཟེར་གསུངས་པ་རེད། དེ་ནས་བོད་ལ་ཕེབས་དགོས་ཡོད་གསུངས་པ་ལྟར་དུ་བོད་ལ་ཕེབས་བྱས། སྐུ་གཙུག་ལག་ཁང་བཞེངས་གནང་ཡ་རེད། སྐུ་གསུང་ཐུགས་རྟེན་བཞེངས་ཡ་རེད། ཨ་ནི་ཁྱད་པར་དུ་ཡང་གང་སོང་རེད། འོ་ད་དེ་རིང་སྐབས་དེ་དུས་ཀར་མི་ཚོ་ཤུགས་ཆེན་པོ་དེ་ཚོར་ཕར་ཚུར་འགྲོ་མ་ཐུབ་པ་དཀའ་ངལ་ཆེན་པོ་ཡོད་དུས་ཙང་ནས་ཨ་ནི་ཁོང་གིས་རྫུ་འཕྲུལ་གྱི་སྒོ་ནས་ལྕགས་ཀྱི་ཟམ་པ་དེ་འདྲ་བཙུགས་པ་གནང་བྱས་ཨ་ནི་མི་ཚོ་ཕར་ཚུར་འགྲོ་ཐུབ་ཡ་དེ་འདྲ་བྱུང་དུས་མཚན་ལ་ཡང་གྲུབ་ཆེན་ལྕགས་ཟམ་པ་ཟེར་བྱུང་ཡོད། ད་ལྟ་ཡང་ལྕགས་ཀྱི་ཟམ་པ་དེ་ནི་དངོས་སུ་མཇལ་ཡོད་རེད། ང་ད་ནི་འབྲུག་ལ་ཕྱིན་པ་ཡིན། དེ་དུས་སྐབས་ལ་ཡང་ལྕགས་ཀྱི་ཟམ་པ་ཅིག་ད་ལྟ་ཡང་འདུག་འབྲུག་ལ་བེད་སྤྱོད་བྱེད་བཞིན་པ། ཐང་སྟོང་རྒྱལ་པོའི་རྫུ་འཕྲུལ་གྱི་སྒོ་ནས་བཙུགས་གནང་བའི་ལྕགས་ཀྱི་ཟམ་པ་ཅིག་ད་ལྟ་དངོས་སུ་མཇལ་ཡོད་རེད། ཨ་ནི་གཞན་ཡང་ཁོང་པའི་གསར་རྙིང་གྲུབ་མཐའ་རིས་སུ་མ་ཁོང་སྔར་གྱི་བླ་མ་ཅིག་གི་ནང་ནས་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་བཀའ་སྲོལ་གདམས་ངག་སྙན་བརྒྱུད་མན་ངག་མཐའ་དག་གསན། གསན་པ་ཙམ་དུ་མ་ཟད་པའི་ཉམས་བཞེས་མཛད་ནས་གྲུབ་པའི་གོ་འཕང་མཐོན་པོར་གཤེགས་བྱས། དེ་ནས་ཁ་ཤུགས་རེད། རྫུ་འཕྲུལ་གྱི་སྒོ་ནས་འཛམ་བུ་གླིང་ཉི་མ་གཅིག་ལ་ཡང་བསྐོར་གནང་བ་རེད། བྱས་ནས་ཐང་སྟོང་རྒྱལ་པོས་འཛམ་གླིང་ཉིན་གཅིག་ལ་བསྐོར་བའི་ས་སྣ་ཆུ་སྣ་ཟེར་ཡ་དེ་འདྲའི་ད་ལྟ་དངོས་སུ་རྟེན་ཁམས་དེ་འདྲ་གི་ནང་ལ་མཇལ་ཡ་ཡོད་རེད། ཨོ་ད་གང་ལྟར་དེ་འདྲའི་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་རེད། ཨ་ནི་ཁོང་ལ་ཡང་ཆོས་སྐལ་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་ཅིག་ལ་ཡང་ཨ་ནི་ཚེ་སྒྲུབ། ཚེ་སྒྲུབ་འཆི་མེད་དཔལ་སྟེར་ཟེར་འདི་ལ་ཚེ་ཐར་ཟུང་འབྲེལ་ཡང་ཟེར་རེད། ཨོ་ད་དེ་འདྲའི་གི་དེ་ཚེ་སྒྲུབ་དེ་ཉམས་བཞེས་གནང་བ་ལ་བརྟེན་གྲུབ་ཆེན་ཁོང་རིགས་དགུང་ལོ་125་བཞུགས་པ་རེད། གྲུབ་ཆེན་གྱི་སློབ་མ་ཚོ་ཡང་དགུང་ལོ་100་བརྒལ་ནས་བཞུགས་པ་མང་པོ་ཡོད་རེད། ཨ་ནི་འདི་ལ་ཡང་ཉེ་བརྒྱུད་དང་རིང་བརྒྱུད་གཉིས་ཡོད་རེད། རིང་བརྒྱུད་འདི་གྲུབ་ཆེན་གྱི་སློབ་མ་ནས་མར་ཆད་ནས། གྲུབ་ཆེན་གྱི་དངོས་སློབ་ཚོ་ནས་མར་ཆད་ནས་ད་ལྟ་བར་དུ་བརྒྱུད་པ་བར་མ་ཆད་པའི་རིང་བརྒྱུད་ཀྱི་དབང་ཡོད་རེད། དེ་ཡང་ཉེ་བརྒྱུད་ཅིག་ཡོད་རེད། ད་ཉེ་བརྒྱུད་དེ་ཨ་ནི་ཁ་ཚོར་གཏེར་སྟོན་ཆོས་རྗེ་གླིང་པ་ཞེས་བྱུང་བ་རེད། འོ་དེ་རེད། ཁོང་རང་གིས་གཏེར་ནས་བཞེས་པའི་ཚེ་སྒྲུབ་ཅིག་དང་། འདི་བདག་བསྐྱེད་དེ་འདི་ཡིན་པར་དེ་ཡིན་སྤྱན་རས་གཟིགས་ལ་བརྟེན་ནས་སྤྱན་རས་གཟིགས་ཀྱི་དབུ་གཙུག་ཏུ་འོད་དཔག་མེད་བྱས་དེའི་ཐུགས་ཀར་ཡང་ཚེ་སྔགས་བཀོད་ནས་དེ་ལས་མར་འཆི་མེད་བདུད་རྩིའི་རྒྱུན་ཕབ་ཅིག་ཚེ་བསྲིང་བར་བྱེད་ཡག་གི་ཐབས་དེ་འདྲ་ཡོད་ཡིན་པ་རེད། དེ་ད་ལྟ་བདག་བསྐྱེད་དེ་དེ་རེད། མདུན་བསྐྱེད་དེ་དེ། གྲུབ་ཆེན་ཐང་སྟོང་རྒྱལ་པོ་དངོས་སུ་ཞལ་གཟིགས་ནས་གཏེར་སྟོན་ཆོས་རྗེ་གླིང་པ་ལ་ཞལ་གཟིགས་ནས་ཨ་ནི་གནང་བའི་གདམས་པ་འོ་འདུག་སེ་མ་ཡོད་པ་ད་དེ་གཏེར་མ་དང་དག་སྣང་ཟུང་འབྲེལ་རེད་དེ་རེད་ཡིན་པ་རེད། ཨ་ནི་དེ་ད་ད་རིང་འདོན་ཡག་དེ་ངའི་ཉེ་བརྒྱུད་དེ་ཡིན། ཉེ་བརྒྱུད་དེ་ཨ་ནི་ཁ་སོ་རེད། ཉེ་བརྒྱུད་འདིའི་སྐབས་ལ་ཡང་སློབ་མ་ལྷར་སྐྱེ་རྒྱུ་ཡོད་མ་རེད། བྱས་ཙང་འདི་ཡིན་དུས་དམིགས་བསལ་དབང་ཆེན་ཐོབ་དགོས་ཡ་ཡོད་མ་རེད། མི་སུ་ཡིས་ཞུས་ནའི་འགྲིག་གི་ཡོད་རེད། ཆོས་དབང་ལྟ་བུ་མི་མང་པོ་ལ་འདོན་ཡ་ལ་འདི་འབྲེལ་ཆགས་པ་ཡོད་རེད། བྱས་ཙང་འདི་ཡིན་དུས་དེ་ངས་འདི་མ་ཉེ་བརྒྱུད་འདི་འདོན་ཡ་ཡིན། ཉེ་བརྒྱུད་འདི་གི་རྩ་གཞུང་གི་ནང་ལ་དེ་ནས། སྔགས་བརྒྱ་རྩ་རེ་དང་། སྔགས་སྟོང་ཕྲག་རེ་དང་། གསོལ་འདེབས་བརྒྱ་རྩ་རེ་འདོན་པ་ཡིན་ན་ཨ་ནི་ལོ་100་ཐུབ་པ་ཐེ་ཚོམ་མེད་ཟེར་ཡོད། དེ་འདྲ་ཡིན་དུས་ཚེ་དབང་འདིའི་མིང་ལ་ཡང་ཨ་ནི་ཚེ་དབང་ལོ་བརྒྱ་མ་ཟེར་གསུངས་པ་དེ་ཡིན་ཏེ་རྟེན་འབྲེལ་ཞེ་དྲག་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ད་དེ་གི་ཚེ་དབང་འབུལ་བར་བྱེད་པ་ལ་སྔོན་དུ་འགྲོ་བ་ད་ལྟ་སྒྲུབ་ཞག་བསྡུས་བསྡུས་བྱས་ཚར་ཡིན། ད་ཁྱེད་རང་རྣམས་ཀྱིས་ད་ཅིག་སྔོན་དུ་ཞུ་ཡག་གི་ཀུན་སློང་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་ནི་ཞུ་ཡག་ལ་དང་དང་པོ་ཡིན་ནི་མཎྜལ་འབུལ་ཡག་དང་གསོལ་བ་གདབ་ཡག་དེ་འདྲའི་དགོས་པ་ཡིན་དུས་དེ་ན་ཐོག་མར་སློབ་དཔོན་དང་ལྷག་པའི་ལྷ་ཐ་མི་དད་སྙམ་པའི་མོས་གུས་དང་ལྡན་པའི་སྒོ་ནས་དེ་ནས་འཆི་མེད་ཚེ་དབང་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་ ཕྱི་ཕྱོགས་རིས་ཁོར་ཡུག་གི་འཁོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ས་ལེ་བ་པ་ལ་འཛམ་བུ་ལུང་པ་ལ་རྗེ་བཙུན་སྒྲོལ་མའི་ལུས་དང་ལུས་པ་ང་ཡ་དང་ང་ཡ་ཡོན་ཏན་དང་ལ་ཚོགས་དང་སྒྲོལ་མའི་ལུས་དང་སྒྲོལ་མའི་ལུས་ཅན་དང་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་དུ་བཞུགས་ཡོད་པ་མ་མེད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། བློན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དཔའ་བོ་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ་སྐྱེ་བ་མ་བྲི་བ། ཀླུ་མ་ཀརྨ་བདུག་སྤོས་མ་ལི་ནོར་བཟང་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་རེ་དོ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད། དེ་ནས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། མཚུངས་མེད་དཔལ་ལྡན་བླ་མ་དམ་པའི་ཞལ་སྔ་ནས། འཆི་མེད་ཚེ་དབང་ཟབ་མོ་ཆུ་བོའི་རྒྱུན་དུ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་ཕུལ་ནས་ཕྱག་གཉིས་པ་མེ་ཏོག་དང་བཅས་ཐལ་མོ་སྦྱར་ཏེ་གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཁྱོད་ཞབས་པདྨོ་སྤངས་ནས་ནི། གཙོ་བོ་ཞབས་ལ་སྐྱབས་མ་མཆི། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཁྱོད་ཞབས་པདྨོ་སྤངས་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆི། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཁྱོད་ཞབས་པདྨོ་སྤངས་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆི། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། ད་དེ་ནས་རྒྱུད་དག་པར་བྱ་བའི་ཆེད་དུ་ཡན་ལག་བདུན་པ་བྱ་བར་གསུངས། ད་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡོད་རེད། གང་ཡིན་ཟེར་ན། བསགས་སྦྱང་སྤེལ་གསུམ་ཟེར་ནས་ཚོགས་བསགས་ཡག་སྡིག་པ་སྦྱང་ཡག་དགེ་བ་གོང་ནས་གོང་དུ་སྤེལ་ཡག་ཐབས་མཆོག་ཏུ་གྱུར་པ་དེ་ཡན་ལག་བདུན་པ་ཡིན་པ་རེད། དེ་ནས་ཡན་ལག་བདུན་པ་བྱེད་ཡག་གི་ཆེད་དུ་ད་གིན་ཞུས་པ་ནང་བཞིན་འདིའི་དཀྱིལ་འཁོར་གྱི་གཙོ་བོ་དེ་ཐང་སྟོང་རྒྱལ་པོ་རང་རེད། དེ་ཡོད་རེད། བྱས་ཙང་ཐང་སྟོང་རྒྱལ་པོ་གཙོ་བོ་ལ་བཞག་དེའི་དབུ་གཙུག་ལ་མགོན་པོ་འོད་དཔག་མེད་རིགས་བདག་གི་ཚུལ་དུ་བཞུགས། མགྲིན་པ་ལ་ཁྲོ་བོ་རྟ་མགྲིན། ཐུགས་ཀ་ལ་གུ་རུ་རིན་པོ་ཆེ། དེ་དག་གི་མཐའ་སྐོར་དུ་རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་སྤྲིན་གྱི་ཕུང་པོ་ཆེན་པོ་གཏིབས་པ་ལྟར་མངོན་སུམ་བཞིན་དུ་བཞུགས་ཡོད་སྙམ་པའི་མོས་པ་མཛད་ནས། ཨ་ནི་དེ་དག་གི་སྤྱན་སྔར་རང་དང་རང་གི་ཕ་མ་གཉིས་ཀྱིས་གཙོ་བྱས་པའི་སེམས་ཅན་ཐམས་ཅད་ཁྱོད་ནི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་སྦྱང་གི་ཡོད་བསམ་པའི་ཡན་ལག་བདུན་པ་བྱེད་ཀྱི་ཡོད་བསམ་པའི་དམིགས་པ་བྱེད་དགོས་རེད། དེ་ཡན་ལག་བདུན་པ་དེ་ག་རེ་རེད་ཟེར་ན། ཡན་ལག་དང་པོ་དེ་སྡིག་པ་བཤགས་པ་ཡིན་པ་རེད། ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་སྡིག་པ་མི་དགེ་བའི་ལས་དཔག་ཏུ་མེད་པ་བསགས་ཡོད། དེ་ཐམས་ཅད་ཨ་ནི་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དྲག་པོ་སྐྱེས་པའི་སྒོ་ནས་བཤགས་པ་བྱེད་ཡ་རེད། ཡན་ལག་གཉིས་པ་དེ་རྗེས་སུ་ཡི་རང་བྱས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་འཕགས་པའི་ཁོངས་སུ་གཏོགས་པ་རྣམས་དང་། ཨ་ནི་སོ་སོའི་སྐྱེ་བོ་རང་ཉིད་དང་བཅས་པའི་གང་ལྟར་ཁམས་གསུམ་འཁོར་བ་ལ་འཁྱམས་བསྡད་མཁན་གྱི་སེམས་ཅན་དེ་དག་གི་དགེ་བ། འཁོར་འདས་གཉིས་ཀྱིས་བསྡུས་པའི་གང་ལྟར་དགེ་བ་གང་ཡོད་པ་དེ་དག་ཐམས་ཅད་ལ་ཨ་ནི་དགའ་ཞིང་ཅིག་ཕྲག་དོག་དང་འགྲན་སེམས་ལ་སོགས་པ་མེད་པའི་ཐོག་ནས་རྗེས་སུ་ཡི་རང་བྱེད་ཡ་ཡིན་པ་རེད། གསུམ་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བ་གསུངས། བྱང་ཆུབ་ཀྱི་སེམས་ལ་གཉིས་ཡོད་རེད། ཀུན་རྫོབ་ཀྱི་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་རེ་རེད་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས། བརྗོད་པའི་མཐའ་ཐམས་ཅད་དང་བྲལ་བ། ཟབ་མོ་སྟོང་པ་ཉིད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། གསུང་ཡ་དེ་འོ་ད་དེ་འདྲ་བའི་ཆོས་ཟབ་མོ་སྟོང་པ་ཉིད་དེ་ཡིན་པ་རེད། དེ་ཡིན་ནི་གོམས་པའི་སྟོབས་ཀྱིས་སྐྱེ་དགོས་ཡོད་རེད་མ་གཏོགས་ཆོ་གའི་སྒོ་ནས་སྐྱེ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་དེ་ག་སྐབས་འདི་ལ་ཡ་དམ་བཅའ་བྱས་ཚེ། ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐུགས་མཉམ་པར་བཞག་ནས་དེའི་དོན་མངོན་དུ་མཛད་པ་དེ་བཞིན་དུ་བདག་གིས་ཀྱང་དེ་དམ་བཅའ་བྱས་ཚེ་དེ་རིང་ནས་བཟུང་བ་ཅིག་གིས་ཟབ་མོ་སྟོང་པ་ཉིད་ཀྱི་དོན་རྟོགས་པར་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱས་པ་དེ་ལ་ཡང་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་གསུངས་པ་རེད། བཞི་པ་དེ་ཨ་ནི་སྐྱབས་སུ་འགྲོ་བ་ཡིན་པ་རེད། ད་དུས་དེ་ནས་བཟུང་སྟེ་ཇི་སྲིད་སངས་རྒྱས་མ་ཐོབ་ཀྱི་བར་དུ་སངས་རྒྱས་ལ་ལམ་སྟོན་པ་པོ། ཆོས་ལ་ལམ་དངོས། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་ཞུ་བའི་འདུན་པ་དང་བཅས་པའི་སྒོ་ནས་ཨ་ནི་ག་ཞུ་བ་རེད། སྐྱབས་སུ་འགྲོ་ཡ་སྐྱབས་འགྲོའི་ཡན་ལག་དེ་ནས་ལྔ་པ་དེ་སྨོན་པ་བྱང་ཆུབ་སེམས། ད་ཀུན་རྫོབ་བྱང་ཆུབ་སེམས་རེད། དེ་ལ་ཡང་སྨོན་པ་དང་སྨོན་པའི་སེམས་དང་འཇུག་པའི་སེམས་ཟེར་གཉིས་ཡོད་རེད། སྨོན་པའི་སེམས་ཟེར་དེ་ག་འདྲ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རོགས་བྱས་ན་བསམ་བསམ། སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ་པ་དེ་སྨོན་པའི་སེམས་ཡིན་པ་རེད། དེ་ཡིན་ན་ཡུལ་ཁྱད་པར་ཅན་གྱི་དོན་དུ་དམ་བཅའ་བྱས་ཚེ། ངས་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པ་དམ་བཅའ་བྱས་པ་དེ་ལ་ཡང་ཨ་ནི་སྨོན་པའི་སེམས་བསྐྱེད་པ་གསུངས། དེ་ནི་དྲུག་པ་དེ་འཇུག་པའི་སེམས་ཡིན་པ་རེད། དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ། རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་། གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་སོགས་པ། མདོར་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་བསླབ་ཀྱི་ཡིན་བསམ་པ་འདི་འཇུག་པའི་སེམས་རེད། དེ་དམ་བཅའ་བྱེད་ཅིག་དེ་རིང་ནས་བཟུང་བ་ཅིག་སངས་རྒྱས་ཀྱི་རིགས་སུ་སྐྱེས་ནས་ད་གང་ལྟར་བྱང་ཆུབ་སེམས་དཔའི་སྤྱོད་པ་མཐུན་པ་བྱེད་ཀྱི་ཡིན་བསམ་པ་དམ་བཅའ་བྱས་པ་དེ་ལ་ཡང་ཨ་ནི་འཇུག་པ་སེམས་བསྐྱེད་པ་གསུངས་པ་རེད། དེ་བདུན་པ་དེ་བསྔོ་བ་རེད། དེ་ལྟར་བྱས་པ་ལ་བརྟེན་ནས་དགེ་བ་དཔག་ཏུ་མེད་པ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དགེ་བ་དེ་དག་བར་མ་དོར་ཆུད་མི་ཟ་བར་བསྔོ་བ་ཞེས་དགེ་བ་དེའི་རྒྱུ་ལ་བརྟེན་ནས་ཨ་ནི་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་བསམ་པའི་བསྔོ་བ་བྱེད་པ་དེ་ལ་བསྔོ་བའི་ཡན་ལག་ཟེར། ཡན་ལག་བདུན་པོ་དེ་སྐད་རེད། དེ་སྐད་དམིགས་པ་གནང་ཡག་དང་ཡན་ལག་བདུན་པོ་དེ་དག་དོན་ཐུགས་ལ་དྲན་བཞིན་པ་དང་བཅས་པའི་སྒོ་ནས་འདིའི་རྗེས་ཟློས་གནང་རོགས་གནང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་བྱང་ཆུབ་ཡན་ལག་བདུན་པ་ཚར་གསུམ་བྱས་པ་ལ་བརྟེན་ནས་ཨེ་ནི་སྐྱབས་འགྲོའི་སྡོམ་པ་ཐོབ་ཀྱི་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཐོབ་ཀྱི་ཡོད་རེད། འདི་དཔེ་གལ་ཆེན་པོ་ཅིག་སྔར་ཐོབ་ཟིན་པ་ཚོར་ཡང་གོང་ནས་གོང་དུ་འཕེལ་བར་བྱེད་པ་རེད། སྔར་ཐོབ་ནས་ཡང་ཉམས་ཆག་ཕྱིན་པ་དེ་ཚོར་ཡང་སླར་གསོ་བར་བྱེད་ཀྱི་ཡོད་རེད། དེ་ཡིན་དུས་འདི་གལ་ཆེན་པོ་རེད། ད་དེ་ནས་ཚིག་སྒྲུབ་ཞུ་ཡ་ལ་བར་ཆད་མི་འབྱུང་བའི་ཆེད་དུ་སློབ་དཔོན་ད་དམིགས་པ་འདི་བྱེད་ཡ་ཡིན་པ་རེད། སློབ་དཔོན་རང་ཉིད་སྐད་ཅིག་གིས་དཔའ་བོ་རྟ་མགྲིན་དམར་པོ་ཕྱག་གསུམ་ཕྱག་དྲུག་པ། རྩ་ཞལ་དམར་པོ། གཡས་ཞལ་ལྗང་གུ། གཡོན་ཞལ་དཀར་པོ། ཕྱག་རེ་རེ་ལ་སྤྱན་གསུམ་གསུམ་དང་ལྡན་པ། ཕྱག་གཡས་གསུམ་ན་རྡོ་རྗེ་ཁ་ཊྭཱཾ་ག་རལ་གྲི། གཡོན་གསུམ་ན་སྡིགས་མཛུབ་མདུང་ཐུང་རྒྱུ་ཞགས་བསྣམས་པ། ཞབས་ཀྱི་དྲུག་གཡས་ཀྱི་སྟེང་ན་འདྲེས་པ་ཡེ་ཤེས་ཀྱི་མེ་རབ་ཏུ་འབར། དུད་པ་གི་ཆོས་དུར་ཁྲོད་ཆེན་པོ་བརྒྱད་ཀྱིས་བརྒྱན་པའི་སྐུ་ཅན་དུ་བྱ་བའི་ལམ། ལམ་གྱི་ས་བའི་གནས་དང་བ་སྤུའི་བུ་ག་ཐམས་ཅད་ནས་རང་དང་འདྲ་བའི་ཁྲོ་བོའི་སྐུ་ཆེ་བ་རི་རབ་ཙམ། ཆུང་བ་ཉི་ཟླ་དང་ཡང་ཆུང་རྡུལ་ཕྲན་ཙམ་ས་གཞི་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ཁེངས་པ་ཙམ་དུ་བྱུང་སྟེ། ཁྱེད་རང་རྣམས་ལ་དབང་བསྐུར་བ་དང་འཆི་མེད་ཚེ་ཡི་དངོས་གྲུབ་ཟབ་མོ་ཐོབ་པར་བྱེད་པ་ལ་བར་དུ་གཅོད་པར་བྱེད་པའི་གདོན་བགེགས་ལོག་པར་འདྲེན་པའི་ཚོགས་ཐམས་ཅད་སྐད་ཅིག་གིས་མཐའ་ཡས་རྒྱ་མཚོའི་ཕ་རོལ་ཏུ་བསྐྲད་པའི་མོས་པ་མཛོད། སུམྦྷ་ནི་སུམྦྷ་ཧཱུྃ། ཀི་ར་ཎ་ཀི་ར་ཎ་ཧཱུྃ་བྷྱ། ཀི་ར་ཎ་བྷྱ་ཀི་ར་ཎ་བྷྱ་ཧཱུྃ་བྷྱ་ན་ཡོ། ཨཱརྒྷ་བྷྱ་ར་ཛ་ཧཱུྃ་བྷྱ་ཧཱུྃ། སུམྦྷ་ནི་སུམྦྷ་ཧཱུྃ་བྷྱ་ཧཱུྃ། ཀི་ར་ཎ་བྷྱ་ཀི་ར་ཎ་བྷྱ་ཧཱུྃ་བྷྱ་ན་ཡོ། ཧཱུྃ་བྷྱ་ཀི་ར་ཛ་ཧཱུྃ་བྷྱ་སུམྦྷ་ནི། ཀི་ར་ཎ་ཀི་ར་ཎ་ཧཱུྃ་བྷྱ། ཀི་ར་ཎ་བྷྱ་ཀི་ར་ཎ་བྷྱ་ཧཱུྃ་བྷྱ་ན་ཡོ། ཨཱརྒྷ་བྷྱ་ར་ཛ་ཧཱུྃ་བྷྱ། ཞེས་པའི་ལོག་པའི་སྐད་དང་ལོག་པར་འདྲེན་པའི་ཚོགས་ཐམས་ཅད་རྒྱང་རིང་དུ་བསྐྲད་ནས། སླར་འོང་དུ་མི་གཞུག་པར་བྱ་བའི་ཕྱིར། འོག་ཐམས་ཅད་རྡོ་རྗེའི་ས་གཞི། ལོགས་ཐམས་ཅད་རྡོ་རྗེའི་ར་བ་དང་འདྲ་བ། སྟེང་ཐམས་ཅད་རྡོ་རྗེ་གུར་དང་འདྲ་སྟེ། ཕྱི་རོལ་ཐམས་ཅད་ཡེ་ཤེས་ཀྱི་མེས་རབ་ཏུ་འབར་བའི་སྐུ་ཅན་དུ་གྱུར་པའི་བཛྲ་རཱ་ག་རཱ་ག་ཧཱུྃ་བྷྱ། བཛྲ་རཱ་ག་བཛྲ་རཱ་ག་རཱ་ག་ཧཱུྃ་བྷྱ་སྭཱ་ཧཱ། ད་དེ་ནས་དངོས་གཞིའི་དབང་གི་སླད་དུ་ད་ཅི་ཞུས་པའི་ནང་བཞིན་ད་དེའི་དཀྱིལ་འཁོར་གྱི་གཙོ་བོ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་སྐུ་མདོག་སྨུག་ནག་གཟི་བརྗིད་འབར་བ། དབུ་སྐྲ་དང་སྨིན་མ་སྨ་ར་ཨ་ཙོ་དང་སེར་ཁྱུག་གེ་བ། ལོ་100་ལོན་པའི་ངང་ཚུལ་ཅན། ཕྱག་གཉིས་མཉམ་བཞག་གི་སྟེང་ན་དབང་གཏོར་དང་གཉིས་སུ་མེད་པའི་ཚེ་ཡི་བུམ་པ། དཔག་བསམ་ཤིང་གི་ཁ་རྒྱན་དང་བཅས་པ། བར་ཆད་སྲུང་ཞིང་རྟ་མགོས་མཚན་པ་བསྣམས་པ། རི་དྭགས་ཀྱི་པགས་པའི་གདན་ལ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཅིག་བསྒོམ། དེའི་དབུ་གཙུག་ཏུ་ནི་སྣང་བ་རིགས་བདག་མགོན་པོ་འོད་དཔག་མེད་སྐུ་མདོག་དམར་སེར་སྤྲུལ་སྐུའི་ཆ་ལུགས་ཅན། མཉམ་བཞག་ཚེ་བུམ་འཛིན་པ། སྐུ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80ས་སྤྲས་པ་དེ་འདྲ་ཞིག་བསྒོམ། དེ་ནས་དེའི་མགྲིན་པ་ལ་ཁྲོ་བོའི་རྒྱལ་པོ་རྟ་མགྲིན། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། གཡས་པདྨས་མཚན་པའི་དབྱུག་ཏོ་དང་། གཡོན་ཐོད་པ་ཁྲག་གིས་གང་བ་དུར་ཁྲོད་རོལ་པའི་རྒྱན་གྱིས་བརྒྱན་པ་དེ་འདྲ་ཞིག་བསྒོམ། ཐུགས་ཀ་ལ་དེ་ནི་སློབ་དཔོན་ཆེན་པོ་པདྨ་འབྱུང་གནས། སྐུ་མདོག་དཀར་དམར་རྡོ་རྗེ་དང་ཐོད་པ་འཛིན་པ། ཕོད་ཀ་ཆོས་གོས་ཟ་འོག་གི་བེར་དང་སྙན་ཞུ་གསོལ་བ། རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེ་འདྲ་ཞིག་བསྒོམ། དེ་དག་གི་མཐའ་སྐོར་དུ་ནི་རྩ་བ་གསུམ་ཟེར་ནས། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཆོས་སྐྱོང་། ཨ་ནི་གཞན་ཡང་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས། ཉན་ཐོས་དང་རང་སངས་རྒྱས། ཆོས་སྲུང་ནོར་ལྷའི་ཚོགས་བསམ་གྱིས་མི་ཁྱབ་པར་བསྐོར་ནས་བཞུགས་པ་ཡོད། སྤྱན་སྔར་ཁྱེད་རང་རྣམས་འཁོད་ནས་ཨ་ནི་འཆི་མེད་ཚེ་ཡི་དངོས་གྲུབ་ཞུ་བའི་སླད་དུ་གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། ཧྲཱིཿ་ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས། འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན། འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ། འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས། སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར། ཚུར་ལྟ་རུ་བ་མེད། གསོལ་བ་འདེབས་སོ། འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག། འཆི་མེད་དངོས་གྲུབ་སྩོལ། ཧྲཱིཿ་ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས། འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན། འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ། འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས། སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར། སོ་ཐར་རི་བ་ནས། གསོལ་བ་འདེབས་སོ། འགལ་རྐྱེན་བར་ཆད་སོགས། བྱིན་གྱིས་རློབས་ཤིག། འཆི་མེད་དངོས་གྲུབ་སྩོལ། ཧྲཱིཿ་ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས། འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན། འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ། འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས། སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར། སོ་ཐར་རི་བ་ནས། གསོལ་བ་འདེབས་སོ། འགལ་རྐྱེན་བར་ཆད་སོགས། བྱིན་གྱིས་རློབས་ཤིག། འཆི་མེད་དངོས་གྲུབ་སྩོལ། ཨོཾ་ཨ་མ་ར་ཎི་ཛི་བནྡྷེ། གུ་རུ་པདྨ་ཀོ་ཏ། པུཎྜ་ཛྙཱ་ན་ཨཱ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། ཨོཾ་ཨ་མ་ར་ཎི་ཛི་བནྡྷེ། གུ་རུ་པདྨ་ཀོ་ཏ། པུཎྜ་ཛྙཱ་ན་ཨཱ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། ཨོཾ་ཨ་མ་ར་ཎི་ཛི་བནྡྷེ། གུ་རུ་པདྨ་ཀོ་ཏ། པུཎྜ་ཛྙཱ་ན་ཨཱ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། ཞེས་བཟླས་པའི་ལྷ་ཚོགས་རྣམས་ཐུགས་རྒྱུད་བསྐུལ་ནས་ད་དེ་འདྲ་གི་གསོལ་བ་བཏབ་པར་ད་དེའི་གསོལ་འདེབས་འདི་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ལབ་པ་ཡིན་ན་ང་རང་ཚང་མ་ལ་ཚེ་རིང་པོ་དགོས་ཀྱི་ཡོད། མི་ཚང་མ་ལ་ཤི་ཉིན་གྲོངས་ཉིན་སུ་གཅིག་ཡོད་མ་རེད། འཁོར་བར་སྲོག་ལ་གཅེས་པ་ནི། འགའ་ཡང་ཡོད་པ་མ་ཡིན་ཏེ། དེ་བས་མྱུར་དུ་ཐབས་མང་པོས། འཆི་བ་བསླུ་བ་ཀུན་ཏུ་གཅེས། སྲོག་ལ་གཅེས་པ་ཡོད་མ་རེད། ཚང་མ་ལ་ཚེ་རིང་པོ་དགོས་ཀྱི་ཡོད་རེད། ཚེ་རིང་པོ་དགོས་ན་ཨེ་ནི་མགོན་པོ་ཚེ་དཔག་མེད་ལ་གསོལ་བ་བཏབ་དགོས་རེད། དེ་ཚེ་དཔག་མེད་ཀྱི་གསོལ་འདེབས་འདིའི་ནང་ལ་ཡོད་རེད། ཨེ་ནི་ག་ཡེ་ཚང་མ་ལ་འགལ་རྐྱེན་བར་ཆད་སེལ་ཡག་གི་ཆེད་དུ་ད་ཞབས་བརྟན་བྱེད་ཀྱི་ཡོད་རེད། འགལ་རྐྱེན་བར་ཆད་སེལ་ཡག་གི་ཆེད་དུ་དེ་སྨོན་ལམ་རྒྱག་གི་ཡོད་རེད། དེ་ཞིག་ཡོད་རེད། དེ་འགལ་རྐྱེན་བར་ཆད་སེལ་དགོས་ན་ཨེ་ནི་ཁྲོ་བོའི་རྒྱལ་པོ་རྟ་མགྲིན་ལ་གསོལ་བ་བཏབ་དགོས་རེད། དེ་རྟ་མགྲིན་གྱི་གསོལ་འདེབས་ཀྱང་འདིའི་ནང་ལ་ཡོད་རེད། དེ་ནི་སངས་རྒྱས་ཚང་མ་ལ་གཅིག་པ་རེད། ཁྱད་པར་ཅན་ནི་ཡོད་མ་རེད། སངས་རྒྱས་ཚང་མ་ལ་མཁྱེན་པ་ལ་ཆེ་ཆུང་ཡོད་མ་རེད། ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། ནུས་པ་ལ་མགྱོགས་བུལ་གྱི་ཁྱད་པར་ཡོད་མ་རེད། དེ་ཡིན་ན་ང་རང་ཚོའི་ལས་ཀྱི་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཡང་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་གུ་རུ་རིན་པོ་ཆེ་ང་རང་ཚོ་བོད་པ་ཚོ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་རེད། ལས་དང་སྨོན་ལམ་གྱི་འབྲེལ་བ་ཞེ་པོ་ཅིག་ཡོད་རེད། བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ཐོག་མར་དར་དུས་སྐབས་ལ་ཡང་གུ་རུ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དར་བ་རེད། བར་དུ་སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་དར་ཞིང་རྒྱས་ནས་གནས་དེ་གུ་རུ་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་བྱུང་བ་རེད། ད་ད་ལྟ་དུས་སྐབས་གཉན་འཕྲང་ཅན་འདི་འདྲའི་སྐབས་ལ་ཡང་སངས་རྒྱས་གཞན་ལས་ཐུགས་རྗེ་ལྷག་པར་དུ་མྱུར་བ་དེ་གུ་རུ་རིན་པོ་ཆེ་ཡིན་པ་རེད། དེ་ཡིན་དུས་ཙང་འདི་གུ་རུ་རིན་པོ་ཆེར་གསོལ་བ་བཏབ་པ་འདི་ད་ང་རང་ཚོ་རང་དང་གཞན་སྤྱི་དང་སྒེར་ཚང་མ་ལ་ཆེད་དུ་དོན་དག་གལ་ཆེན་པོ་ཞིག་ཡིན་པ་དེ་ཡིན་དུས་གུ་རུ་རིན་པོ་ཆེར་གསོལ་བ་བཏབ་ཡ་ཡང་འདིའི་ནང་ལ་ཡོད་རེད། ཨེ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་ད་ང་རང་ཚོ་བོད་པ་རང་གི་གྲུབ་ཐོབ་རེད། ཨེ་ནི་ཁོང་ཅིག་སྔོན་བྱོན་པའི་བླ་མ་ཅིག་གི་ནང་ནས་གྲུབ་མཐའ་རིས་མེད་གནང་མཁན། ཨེ་ནི་ཅིག་ག་རེ་ཞུ་དགོས་རེད། སྐུ་ཚེ་མཛད་པ་འཕྲིན་ལས་གང་གི་ཆ་ནས་བྱས་ན་ཡང་འགྲན་དུ་མེད་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་བྱུང་བ་ཡིན་དུས་ཁོང་ལ་གསོལ་བ་བཏབ་ཡ་ད་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཁོང་གི་གསོལ་འདེབས་ཀྱང་འདིའི་ནང་ལ་ཡོད་རེད། ཨེ་ནི་ང་རང་ཚོ་ཚང་མ་ལ་ཚེ་རིང་པོ་ག་ཚོད་ཐུབ་པ་ཡིན་ན་ནམ་ཞིག་ཤི་དགོས་རེད། སྐྱེས་པའི་ཐ་མ་ལ་ཤི། སྐྱེས་པའི་ཐ་མ་ཤི་སོང་བར་སྐྱེས་ཚར་བའི་གཞུག་གུ་ལ་ཡང་མ་ཤི་བ་སྡོད་མཁན་སུ་གཅིག་ཡོད་མ་རེད། དེ་འདི་ཤི་བའི་གཞུག་གུ་དེ་ང་རང་ཚང་མ་ལ་རེ་བ་བྱེད་ཡག་ལ་ཡང་ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། འདི་རྒྱུ་མཚན་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་ཞིང་ཁམས་གཞན་དག་ལ་སྐྱེ་ཡག་ལ་དཀའ་ལས་ཁག་པོ་ཡོད་ས་རེད། ལས་སླ་པོ་ཅིག་ཡོད་ས་མ་རེད། སོ་སོ་ལ་ཅིག་ཉམས་དང་རྟོགས་པ་རབ་ཆེན་པོ་མེད་ན་ཞིང་ཁམས་ལ་སྐྱེ་ཐུབ་ཀྱི་ཡོད་ས་མ་རེད། ཡིན་ན་ཡང་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་ཟེར་ཡ་དེ་ཡང་མགོན་པོ་འོད་དཔག་མེད་ཀྱི་ཐུགས་བསྐྱེད་དམིགས་བསལ་གནང་བྱས། ངས་ནི་ཅིག་སོ་སོའི་སྐྱེ་བོ་ཡིན་ན་ཡང་ལས་དང་སྒྲིབ་པ་དང་བཅས་པའི་མི་ཞིག་ཡིན་ན་ཡང་རང་གི་ངོས་ནས་ཡིད་ཆེས་དང་དད་པ་དང་བརྟན་པོ་ཡོད་ན་གསོལ་བ་བཏབ་ན་སྐྱེ་ཐུབ་ཡག་དེ་འདྲ་ཞིག་གི་ཞིང་ཁམས་དམིགས་བསལ་ཞིག་ ཐུགས་བསྐྱེད་གནང་ཡོང་ཐུགས་བཞེད་གནང་ཡོང་དེ་ནི་ཨ་ནི་མི་སོ་སོ་སྐྱེ་བོ་ཡིན་ནའི་སྐྱེ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་བདེ་བ་ཅན་ལ་སྐྱེ་དགོས་ན་ཨ་ནི་མགོན་པོ་འོད་དཔག་མེད་གསོལ་བ་བཏབ་དགོས་རེད། མགོན་པོ་འོད་དཔག་མེད་ཀྱི་གསོལ་འདེབས་ཀྱང་འདིའི་ནང་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདིའི་གསོལ་འདེབས་འདི་ཨ་ནི་ཚེ་འདི་དང་ཕྱི་མ་བར་དོ་གང་ལ་བརྟེན་ནས་མེད་དུ་མི་རུང་བ་འདི་འདྲ་རེད། དེ་ད་ཅི་ངས་གསོལ་འདེབས་བརྒྱ་རྩ་རེ་ཞུས་ད་ལྟ་རྗེས་ཟློས་བྱེད་མ་ཐག་པའི་གསོལ་འདེབས་དེ་རེད། ཨ་ནི་སྔགས་ཀྱང་ད་ལྟ་རྗེས་ཟློས་བྱེད་མ་ཐག་པའི་སྔགས་དེ་རེད། འོ་ད་ལྟ་གང་ལྟར་འདི་དམིགས་བསལ་གྱི་ཡང་འདི་ཁས་ལེན་དམ་བཅའ་ཞིག་གང་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་བྱེད་དགོས་ཡ་གང་ཡང་ཡོད་མ་རེད། ཡིན་ནའང་སོ་སོས་ཤེས་པ་ཤེས་ནུས་པ་ཡོད་ན་འདི་ག་ཚོད་འདོན་ཡག་གི་བློ་ཡོད་ན་འདི་འདོན་པ་ཡིན་ན་དཔེ་མ་སྲིད་པ་བར་ཆད་སེལ་ཡག་དང་ཚེ་རིང་པོ་ཡོང་ཡག་དང་ནད་མེད་པ་ཡོང་ཡག་དང་ད་དེ་འདྲ་གི་དེ་ཞེ་དྲག་གི་དགེ་མཚན་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ཡིན་ནས་གསོལ་འདེབས་བརྒྱ་རྩ་རེ་དང་སྔགས་སྟོང་ཕྲག་རེ་མ་ཆག་པ་བཟླས་པ་ཡིན་ན་ལོ་བརྒྱ་ཐུབ་པར་ཐེ་ཚོམ་མེད་གསུང་ཡག་གི་སྔགས་དེ་འདི་རེད། གསོལ་འདེབས་ཀྱང་འདི་རེད། དེ་ཡིན་དུས་དེ་ཡིན་ཐུགས་ལ་འཇགས་པ་གནང་རོགས་གནང་། འོ་ད་དེ་འདྲས་ཀྱི་གསོལ་བ་བཏབ་པ་ལ་བརྟེན་ནས་དེ་ནི་མགོན་པོ་འོད་དཔག་མེད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་མགོན་པོ་འོད་དཔག་མེད། སྟེང་ཕྱོགས་འཇིག་རྟེན་གྱི་ཁམས་ནས་བཞུགས་པའི་མགོན་པོ་ཚེ་དཔག་མེད། དེ་ནས་ད་ག་ནང་བཞིན་ལྷོ་ནུབ་མངའ་རིས་དཔའ་རིས་པདྨ་དབྱིངས་ཀྱི་གཞལ་ཡས་ནས་བཞུགས་པའི་གུ་རུ་རིན་པོ་ཆེ། དེ་དག་གི་ཐུགས་རྗེ་བྱིན་རླབས་ཐམས་ཅད་གཅིག་ཏུ་བསྡུས་པ་ཀུན་གྲུབ་ཆེན་ལྕགས་ཟམ་པ། གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་སོགས་པ་དང་གང་ལྟར་རིག་འཛིན་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་ནུས་མཐུ་ཐམས་ཅད་འོད་ཟེར་ཁ་དོག་ལྔ་ལྡན། འཆི་མེད་བདུད་རྩིའི་རླན་དང་བཅས་པ་ཁ་བ་བུ་ཡུག་འཚུབ་པ་ལྟ་བུ་བྱོན་ནས་ཨ་ནི་ཁྱེད་རང་རྣམས་ཀྱི་སྤྱི་བོའི་གཙུག་བ་སྤུའི་བུ་ག་དབང་པོའི་སྒོ་རྣམས་ནས་མར་མདོ་ཚང་མ་ལ་ཁ་བ་བབས་པ། རྒྱ་མཚོ་ཆེན་པོ་ལ་ཆར་བབས་པ་བཞིན་དུ་ཤིབ་སེ་ཐིམ་བྱུང་སྙམ་པའི་གཉུག་མར་གནས་པར་གྱུར། དེ་ནས་ཚེ་འགུགས་པའི་སླད་དུ་དམིགས་པ་དེ་བཞིན་དུ་མཛོད། སློབ་དཔོན་དང་ལྷན་ཅིག་གི་ཐུགས་ཀ་ནས་འོད་ཟེར་ཁ་དོག་ལྔ་ལྡན་འཕྲོས་པའི་སྟེང་ལ་འབྱུང་བ་ལྔ་ལ་དབང་བསྒྱུར། ཚེ་འགུགས་ཀྱི་ལྷ་མོ་དཀར་སེར་དམར་ལྗང་མཐིང་གའི་མདོག་ཅན་མདའ་དར་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་དྲིལ་བུ་ཐོགས་པ། ཆེ་ཆུང་མ་ངེས་པ་ཉི་ཟེར་གྱི་རྡུལ་ལྟར་འཕྲོས། སྣོད་བཅུད་འབྱུང་ཁམས་ཐམས་ཅད་ལ་ཁྱབ་པས་འཆི་བདག་སྲོག་བཅད་ལྷ་ཀུན་ཉོན་པ་གོང་བཞིན་ཚར་བཅད། རང་གི་སྲོག་བཅད་བཞོན་པའི་རླུང་དང་ཡིད་བཅད་དེའི་བཞོན་པ་ཅན་གྱི་ཤེས་པ་དང་། ཚེ་བཅད་རླུང་སེམས་ཀྱི་འཕེལ་འགྲིབ་པས་ཆགས་འཇིག་བྱེད་པ་དང་བླ་བཅད་དེ་དག་གི་བག་ཆགས་ཀྱིས་རང་གཟུགས་ཀྱི་རྣམ་པར་ཤར། གང་དག་ཡར་ཞིང་བཀྲམ་པར་སྡེ་བརྒྱད་འབྱུང་པོས་ཁྱེར་བ་མ་ལུས་པ་ཨ་དང་ནི་ལ་སོགས་པའི་ཡིག་འབྲུ་དང་། ཕྱག་མཚན་བཀྲ་ཤིས་རྫས་རྟགས་ལ་སོགས་པའི་རྣམ་པར་བསྡུས་ཏེ་སྙིང་གའི་ཚེ་རྟེན་དང་སྒྲུབ་རྫས་རྣམས་ལ་ཐིམ་པས་བླ་ཚེ་ཉམས་པ་ཐམས་ཅད་སོར་ཆུད་ཅིང་འཆི་མེད་བདེ་ཆེན་དངོས་གྲུབ། སྒྲུབ་རྫས་རྣམས་ལ་ཐིམ་པས་འཆི་མེད་བདུད་རྩི་བཅུད་ལེན་དུ་གྱུར་སོང་སྙམ་པའི་མོས་པ་མཛོད། རིགས་དཀར་མོ་མགྱོགས་མ་ཞི་བའི་ལས་མཛད་མ། རྡོ་རྗེ་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་མོ་མཁའ་འགྲོའི་ཚོགས་རྣམས་ཀྱིས། རྡོ་རྗེ་ཚེ་མཆོག་འགུགས་པའི་ལས་མཛོད་ཅིག། ཨོཾ་ཨ་མ་ར་ཎི་ཙིཏྟ་ཡེ་སྭཱ་ཧཱ། རིགས་སེར་མོ་མགྱོགས་མ་རྒྱས་པའི་ལས་མཛད་མ། རིན་ཆེན་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་མོ་མཁའ་འགྲོའི་ཚོགས་རྣམས་ཀྱིས། རྡོ་རྗེ་ཚེ་མཆོག་འགུགས་པའི་ལས་མཛོད། ཨོཾ་ཨ་མ་ར་ཎི་ཙིཏྟ་ཡེ་སྭཱ་ཧཱ། རིགས་དམར་མོ་མགྱོགས་མ་དབང་གི་ལས་མཛད། པདྨ་རིགས་ཀྱི་མཁའ་འགྲོ་འབུམ་དང་བཅས། ཚེ་བདག་ཆེན་མོ་མཁའ་འགྲོའི་ཚོགས་རྣམས། རྡོ་རྗེ་ཚེ་མཆོག་འགུགས་པའི་ལས་མཛོད་ཅིག། ཨོཾ་ཨ་མ་ར་ཎི་ཙིཏྟ་ཡེ་སྭཱ་ཧཱ། རིགས་སྔོན་མོ་མགྱོགས་མ་དྲག་པོའི་ལས་མཛད་མ། ལས་ཀྱི་རིགས་ཀྱི་མཁའ་འགྲོ་འབུམ་དང་། ཚེ་བདག་ཆེན་མོ་མཁའ་འགྲོའི་ཚོགས་རྣམས་ཀྱིས། རྡོ་རྗེ་ཚེ་མཆོག་འགུགས་པའི་ལས་མཛོད། ཨོཾ་ཨ་མ་ར་ཎི་ཙིཏྟ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཙིཏྟ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི། རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་ལྷ་ཚོགས་འཁོར་དང་བཅས་པ་རྣམས། རྡོ་རྗེ་སློབ་མ་དེ་རྣམས་ཀྱི་ཚེ་མི་ཤིགས་པའི་རྡོ་རྗེར་གྱུར་ཅིག། མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་མེད་ཚེ་ཡི་རིག་འཛིན་བརྙེས་པར་གྱུར་ཅིག། རྩ་བརྒྱུད་བླ་མ་ཡི་དམ་མཁའ་འགྲོ། མཐུ་དང་ནུས་པའི་བྱིན་རླབས་དཔུང་བསྐྱེད་ནས། བཀའ་བརྒྱད་ནད་གདོན་སྡིག་སྒྲིབ་སྦྱོང་བ་ཚེ་དང་ཡེ་ཤེས་འཆི་མེད་དངོས་གྲུབ། དེ་ནི་ཚེ་ཡི་བཅུད་བསྡུ་བའི་སླད་དུ་དམིགས་པ་འདི་བཞིན་དུ་མཛོད། ད་དེ་ནས་ཡར་སླར་ཡང་ཐུགས་ཀ་ནས་འོད་ཟེར་འཕྲོས་ནས་འོད་ཟེར་དམར་པོ་ལྕགས་ཀྱུའི་དབྱིབས་ཅན་དཔག་ཏུ་མེད་པ་འཕྲོས་ནས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ་ནས། དེ་དག་ལ་གནས་པའི་ཁྱེད་རང་རྣམས་ཀྱི་སྡེ་བརྒྱད་འབྱུང་པོས་ཁྱེར་བ་མ་ལུས་པ་ཚེ་ཡར་བ་དང་ཆད་པ་དང་ཉམས་པ་དང་བདུད་ལ་སོགས་པ་ཐམས་ཅད་ཚུར་བསྡུས་ནས་གྲུབ་ཐོབ་ཆེན་པོའི་ཕྱག་གི་བུམ་པའི་ནང་དུ་བཅུག། དེ་བཞིན་དུ་འབྱུང་བ་བཞིར་བྱས་ནས་འབྱུང་བ་ས་ཡི་བཅུད། ཆུ་ཡི་བཅུད། མེ་ཡི་བཅུད། རླུང་གི་བཅུད། དེ་ནས་ད་ནམ་མཁའི་བཅུད། དེ་ནས་ད་ག་ནང་བཞིན་མཁྱེན་ལྡན་གྱི་པཎྜི་ཏ་དང་། མཐུ་ལྡན་གྱི་རིག་པ་འཛིན་པ་དང་། སྟོབས་ལྡན་གྱི་རྒྱལ་པོ་ལ་སོགས་པ་དེ་དག་གི་དེ་ནི་གང་བྱུང་ད་གཟི་བརྗིད་དང་ནུས་མཐུ་མཁྱེན་པ་དེ་དག་ཐམས་ཅད་ཀྱང་ཚུར་བསྡུས་ནས་བུམ་པའི་ནང་དུ་བཅུག། དེ་བཞིན་དུ་དེ་ནི་ད་གུ་རུ་རིན་པོ་ཆེ་གཙོ་བོར་གྱུར་པའི་ནི་རྩ་བརྒྱུད་ཀྱི་བླ་མ་རྣམས་དང་། ཐང་སྟོང་རྒྱལ་པོ་དང་། ཚེ་དཔག་མེད་དང་། གཙོ་བོར་གྱུར་པའི་ནི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། འོ་དེ་དག་གི་ཐུགས་རྗེ་ཆེ་བ་ཐམས་ཅད་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཐམས་ཅད་ཀྱང་ཞེས་འོད་ཟེར་ཁ་དོག་ལྔ་ལྡན་འཆི་མེད་བདུད་རྩིའི་རླན་དང་བཅས་པའི་རྣམ་པར་སྤྱན་དྲངས་ཏེ། བུམ་པའི་ནང་དུ་ཞུགས་ནས་བུམ་པའི་བདུད་རྩི་མ་ཤོང་བའི་ཚུལ་གྱིས་ཁ་ནས་ལྷོད་ཀྱིས་ལུད། ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་མར་ཞུགས་ནས་ལུས་ཀྱི་ནང་གང་རྩ་ཁམས་ཐམས་ཅད་ལ་ཁྱབ་པའི་འཆི་བ་མེད་པའི་ཚེ། འགྱུར་བ་མེད་པའི་ལང་ཚོ་རྟག་བརྟན་གཞོན་ཤིང་དང་འདྲ་བ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྐུར་གྱུར་པའི་མོས་པ་མཛོད། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་སུ་དང་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སེལ་བར་གྱུར་ནས། ཨོ་མ་ཨ་མ་ར་ནི་ཛི་བི་ནི་གུ་རུ་པདྨ་ཀ་ཏུ་བི་ནི་གྱ་ན་ཡེ་ཤེས་ཏེ་རེ་རེ་ཨོ་མ་ཨ་མ་ར་ནི། ཨོ་མ་ཨ་མ་ར་ནི་ཛི་བི་ནི་གུ་རུ་པདྨ་ཀ་ཏུ་བི་ནི་གྱ་ན་ཡེ་ཤེས། ཨོ་མ་ཨ་མ་ར་ནི་ཛི་བི་ནི་གུ་རུ་པདྨ་ཀ་ཏུ་བི་ནི་གྱ་ན་ཡེ་ཤེས་ཏེ་རེ། འཆི་མེད་ཚེ་ཡི་བཅུད་ལེན་གྱི་རང་བཞིན་ཐབས་ཀྱི་རྫས། ཁྱེད་རང་རྣམས་ཀྱི་ཕྱག་གཡས་སུ་ཕུལ་བ་ལ་བརྟེན་ནས་ཐབས་བདེ་བ་ཆེན་པོ་མཆོག་ཏུ་མི་འགྱུར་བ། རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། བཀྲ་ཤིས་ཚེ་བསོད་དཔལ་གྱི་གསེར། སྙིང་པོ་བསྡུས་པའི་བཅུད་འདི་ནི། དེ་རིང་བུ་ཡིས་ཟ་བར། དེ་སྲིད་བཅོམ་ལྡན་ཚེ་དཔག་མེད། ཞལ་མཐོང་འགྱུར་བ་གདོན་མི་ཟ། འཆི་མེད་ཚེ་ཡི་བཅུད་ལེན་གྱི་རང་བཞིན་ཤེས་རབ་ཀྱི་རྫས་ཁྱེད་རང་རྣམས་ཀྱི་ཕྱག་གཡོན་དུ་ཕུལ་བ་ལ་བརྟེན་ནས་ཤེས་རབ་སྟོང་པ་ཉིད་ཅིས་ཀྱང་མི་ཤིགས་པ། རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་བློ་དང་རྣམ་དཔྱོད་ཤེས་རབ་དང་། འཆི་དང་འཆི་བའི་དཔལ་འབྱོར་གང་། དེ་ཀུན་ལྷུན་གྱིས་གྲུབ་པར་མཛད་དུ་གསོལ། དེ་ལྟར་བརྟན་པར་བྱ་བའི་སླད་དུ་མདུན་གྱི་ནམ་མཁར་བཞུགས། སྐུ་གསུམ་འཆི་མེད་ཚེ་ཡི་ལྷ་ཚོགས་དང་། ཚེ་ལ་དབང་བའི་དྲང་སྲོང་རིག་པ་འཛིན་པའི་གཙོ་འཁོར་དང་བཅས་པ་ནི། བཀྲ་ཤིས་པའི་ཚིག་གིས་མངའ་གསོལ་ཞིང་མེ་ཏོག་མན་དཱ་ར་བའི་ཆར་ཕབ་པས་ཀྱང་བརྟན་པར་བྱེད་པར་མོས་པ་མཛོད། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་སྦྱིན་པའི་སྟོབས་དང་ལྡན། སྙིང་རྗེ་ཆེན་པོས་ཐམས་ཅད་སྦྱིན་པའི་སྟོབས་ཀྱིས་དགྲ་ནི་དྲག་པར་འགྱུར། སྦྱིན་པ་མཐར་ཕྱིན་ཚེ་ཡང་འཕེལ། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཚུལ་ཁྲིམས་སྟོབས་དང་ལྡན། སྙིང་རྗེ་ཆེན་པོས་རང་རྒྱུད་ཕྱུག་པ། ཚུལ་ཁྲིམས་སྟོབས་ཀྱིས་དགྲ་ནི་དྲག་པར་འགྱུར། ཚུལ་ཁྲིམས་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་མི་ཡི་སེང་གེ་བཟོད་པའི་སྟོབས་དང་ལྡན། སྙིང་རྗེ་ཆེན་པོས་གྲོང་ཁྱེར་ཞུགས་པ་ན། བཟོད་པའི་སྟོབས་ཀྱིས་དགྲ་ནི་དྲག་བཟོད་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བརྩོན་འགྲུས་སྟོབས་དང་ལྡན། སྙིང་རྗེ་ཆེན་པོས་གྲོང་ཁྱེར་ཞུགས་པ། བརྩོན་འགྲུས་སྟོབས་ཀྱིས་དགྲ་ནི་དྲག་པར་འགྱུར། བརྩོན་འགྲུས་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བསམ་གཏན་སྟོབས་དང་ལྡན། སྙིང་རྗེ་ཆེན་པོས་གྲོང་ཁྱེར་ཞུགས་པ་ན། བསམ་གཏན་སྟོབས་ཀྱིས་དགྲ་ནི་དྲག་པར། བསམ་གཏན་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པ། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཤེས་རབ་སྟོབས་དང་ལྡན། སྙིང་རྗེ་ཆེན་པོས་གྲོང་ཁྱེར། ཤེས་རབ་སྟོབས་ཀྱིས་དགྲ་ནི་དྲག་པར་འགྱུར། ཤེས་རབ་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་ཆེན་པོའི་བཀྲ་ཤིས་དེས་ཀྱང་འགྲོ་འདི་བདེ་བར་ཤོག། བསོད་ནམས་རི་བོ་བཞིན་དུ་བརྟན་པ། རྒྱུད་འདི་ཉི་ཟླ་བཞིན་དུ་གསལ་བ་དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པ་ཡི། བཀྲ་ཤིས་དེས་ཀྱང་འགྲོ་འདི་བདེ་བར་ཤོག། ཉིན་མོ་བདེ་ལེགས་ཚེ་དཔལ་ལ་མི་འབྲལ་ལྷན་ཅིག་འགྲོགས། དཀོར་རྩི་མི་འགྱུར་ས་བཞིན་དུ། ཇ་ཟ་ཞབས་བྲོ་བྱེད་མི་གཅིག་ལ་སྤྱོད་པའི་བཀྲ་ཤིས། ཉིན་མོ་བདེ་ལེགས་ཚེ་བདེ་ལེགས་ཉིན་མོ་ཀུན་བདེ་ལེགས་ཉིན། དཀོན་མཆོག་གསུམ་གྱི་དམ་པའི་བདེ་བའི་མཆོག་ད་ལྟའི་གི་ཆོས་འབྲེལ་ཚེ་དབང་གི་རིམ་པ་གྲུབ་པ་ཡིན། ད་ལྟ་མི་མང་པོ་ཞེ་པོ་འདུག། ཨ་ནི་ནད་པ་དེ་འདྲའི་མང་པོ་ཡོད་ས་རེད། ལྷག་པར་དུ་ཡང་སྤུ་གུ་ནད་པ་དེ་འདྲའི་མང་པོ་ཡོད་རེད་ཟེར་གྱི་འདུག། དེ་ཚོའི་ཆེད་དུ་དམིགས་བསལ་གྱི་བཀའ་བསྒོ་ཅིག་འདོན་གྱི་ཡིན། ཕུར་པའི་སྒོ་ནས་བཀའ་བསྒོ་ཅིག་འདོན་གྱི་ཡིན། དེ་ནས། དེ་ནས་ཁྱེད་རང་ཚོ་ནས་དམིགས་པ་ཡག་པོ་བྱེད། ལྷག་པར་དུ་ནད་པ་དེ་ཚོ་ད་ནད་ལས་མྱུར་དུ་དྲག་པ་དང་། ཨ་ནི་གང་སོང་བ་ཚོའི་དད་པ། གཟུགས་སེམས་ལུས་སེམས་བདེ་ཐང་ཡོང་བ་དང་ཚེ་ལ་དོན་ལྡན་ཡོང་བ་དེ་འདྲ་གི་བར་གྱི་དམིགས་པ་བྱས་ན་འདི་བཀའ་བསྒོ་རྒྱས་པ་ཅིག་འདོན་གྱི་ཡིན། ཁྱེད་རང་ཚོས་དམིགས་པ་ཡག་པོ་བྱེད་ཨ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་བྷེ་ཨོཾ་ཀ་ར་ཎ་ཀ་ར་ཎ་ཧཱུྃ་བྷེ་ཨོཾ་ཀ་ར་ཎ་བྷ་ཡ་ཀ་ར་ཎ་བྷ་ཡ་ཧཱུྃ། ཨཱ་ཎ་ཡ་ཧཱུྃ་བྷ་ག་ཝེ་བྷྱ་ར་ཛ་ཧཱུྃ་བྷེ་ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སརྦ་བི་ནི་མི་ཏ་ཧཱུྃ་བྷེ་ཨོཾ་དི་ཏ་ཙ་ར་ཨ་ན་ཨ་ན་ཧཱུྃ་བྷེ་བཛྲ་ཀྲོ་དྷ་ཧཱུྃ་ཀ་ར་བི་ཛ་ཡ་ཧཱུྃ་མ་ཏ་ཀ་ནི་ལ་ཏནྟྲ་ཧཱུྃ་ཏ་ཏ་ཧཱུྃ་བཛྲ་ཀྲོ་དྷ་ཡ་མི་ཏ་ཀ་ཧཱུྃ་བཛྲ་བཛྲ་བཛྲ་ཀྲོ་དྷ་ཡ་ཛ་ལ་ཧཱུྃ་མི་ནི་མི་ནི་ཨ་ཡ་གི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བཛྲ་ཀྲོ་དྷ་ཨ་པ་ར་ཙི་ཏ་ཧཱུྃ་ཏི་ར་ཙི་ར་བཛྲ་ཀྲོ་དྷ་ཏེ་ལོ་ཀྱ་བི་ཛ་ཡ་ཧཱུྃ་མི་ནི་མི་ནི་བཛྲ་ཀྲོ་དྷ་མ་བྷ་ར་བྷ་ར་བྷ་ར་བཛྲ་ཡ་ཀི་ནི་ཧཱུྃ་ཛ་བཛྲ་བཛྲ། ཨ་མི་དྷ་ཧཱུྃ་བཛྲ་མ་ར་ནི་ཧཱུྃ་ཧོ་ཇོ་ཇོ་མ་ར་མ་ཡུམ་ཀ་ལ་རུ་པ་སྙིང་རྩ་ལ་ཡུམ། སྲོག་རྩ་ལ་ཡམ་ཡམ་སྙིང་ལ་ཁྲེ་ཁྲེ་སྲོག་ལ་ཆུམ་ཆུམ་ལྕེ་ལྟ་སྲོག་ལ་ཏུམ་ཏུམ་ཏུམ་རེ་རེ་སྙིང་ཁྲག་སྲོག་ལ་སྙིང་ཚ་ཚ་ཧུ་རུ་ཧུ་རུ་ཤིག་ཤིག་ཀུ་ཀུ་ཉ་ཉ་སོ་སོ་ད་དུ་མ་མི་ཤི་ར་ཀ་ར་ཀ་མ་ཀ་ར་མ་ར་པར་མ་ཏ་ནི་ཧཱུྃ་བྷེ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས། འཁོན་ཀླུ་དབང་སྲུང་བ། འཁོན་རྡོ་རྗེ་རིན་ཆེན། འཁོན་ཤེས་རབ་ཡོན་ཏན། འཁོན་ཚུལ་ཁྲིམས་རྒྱལ་པོ། འཁོན་གཙུག་ཏོར་ཤེས་རབ། འཁོན་དགེ་སྐྱོབ། འཁོན་དགེ་སློང་། འཁོན་བ་པོ། འཁོན་ཤཱཀྱ་བློ་གྲོས། འཁོན་རོ་ཤ་ར་སུ་ར། འཁོན་ཀུན་ཁྱབ་རྒྱལ་པོ། འཁོན་སངས་རྒྱས་པ་ཆེན་པོ་ཀུན་དགའ་ཉི་མ། འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ། འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན། འཁོན་ཆོས་རྗེ་ས་སྐྱ་པཎྜི་ཏ། འཁོན་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ། ཁའུ་པ་ཡི་སྟོན་པ། བུ་ལོན་པ་ཀུན་དགའ་རྡོ་རྗེ། ལོ་ཙཱ་བ་མཆོག་ལྡན། གངས་ལྡན་པ་ཀུན་གཟིགས་མཁྱེན་པ་རིན་ཆེན་རྒྱལ་མཚན། ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན། ལྷ་ཆེན་ཀུན་དགའ། ཐེག་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་དངོས་གྲུབ། འཇམ་དབྱངས་ནམ་མཁའ་རྒྱལ་མཚན། བདག་ཆེན་རྒྱ་གར་བ་ཤེས་རབ་རྒྱལ་མཚན། འཇམ་དབྱངས་ཀུན་དགའ། འཇམ་དབྱངས་ངག་དབང་ངག་དབང་། འཇམ་དབྱངས་བསོད་ནམས་དབང་པོ། སྔགས་འཆང་གྲགས་པ་བློ་གྲོས། འཇམ་མགོན་དངོས་སུ་ངག་དབང་བསོད་ནམས་དབང་ཕྱུག། སྔགས་འཆང་དངོས་གྲུབ། འཇམ་དབྱངས་བསོད་ནམས་རིན་ཆེན། ས་ཆེན་ཀུན་དགའ་བློ་གྲོས། མཐུ་ཆེན་དབང་ལྡན་སྙིང་པོ། པདྨ་བདུད་འདུལ་དབང་ཕྱུག། ངག་དབང་ཀུན་དགའ་རྒྱལ་མཚན། ཐེག་ཆེན་བཀྲ་ཤིས་རིན་ཆེན། རྒྱལ་མཆོག་ཀུན་དགའ་སྙིང་པོ། གྲྭ་ཟུར་འཕྲིན་ལས་རིན་ཆེན། བདག་ཅག་མཁའ་འགྲོ་ཉི་ཚེ་བ་བླ་མ་དམ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཧོར་གླིང་མགོན་པོ་དཔལ་ས་སྐྱ་པ་ཆེན་པོ། སྔགས་འཆང་བླ་མ་ཐམས་ཅད་མཁྱེན་པ། ཡབ་རྗེ་རྡོ་རྗེ་འཆང་ཆེན་པོ། ངག་དབང་ཀུན་དགའ་རིན་ཆེན། བཀྲ་ཤིས་གྲགས་པའི་རྒྱལ་མཚན། དཔལ་བཟང་པོ། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ། མི་འཕྲོག་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོ། མཁྱེན་ཅིང་ཐམས་ཅད་མཁྱེན་པ། རྡོ་རྗེ་འཆང་ངག་དབང་བློ་གྲོས། གཞན་ཕན་སྙིང་པོ། བཀྲ་ཤིས་གྲགས་པའི་རྒྱལ་མཚན། དཔལ་བཟང་པོ། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས། གང་གི་རྒྱལ་ཚབ་ཞབས་དྲུང་རྡོ་རྗེ་འཛིན་པ་ཆེན་པོ། ངག་དབང་བློ་གྲོས་བསྟན་འཛིན་སྙིང་པོ། རིགས་ཀུན་ཁྱབ་བདག་མཁྱེན་ཅིང་ཐམས་ཅད་མཁྱེན་པ། རྡོ་རྗེ་འཆང་བྱམས་པ་འཇམ་དཔལ་བཟང་པོ། འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་། ཆོས་ཀྱི་བློ་གྲོས། རྗེ་བླ་མ་རྡོ་རྗེ་འཆང་། ངག་དབང་བློ་གྲོས་རིན་ཆེན། 18 ཁྲི་ཆེན་རྡོ་རྗེ་འཆང་། ངག་དབང་མཁྱེན་རབ་ལེགས་བཤད་རྒྱ་མཚོ། བཀྲ་ཤིས་གྲགས་པའི་རྒྱལ་མཚན། དཔལ་བཟང་པོ། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དུ་མ་རྣམས་དང་། གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས། བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས། འཁོར་དང་བཅས་པ་རྣམས་ཀྱི་ཚེ་དང་ལྡན་པ་དེ་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ་སོགས་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་བསོད་དཔལ་འབྱོར་སྙན་གྲགས་ལེགས་པའི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས། བསམ་པའི་དོན་ཐམས་ཅད་ཇི་ལྟར་ནུས་པར་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད། དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་འབར་བ་དང་འགོང་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུ་རོ་འདི་ལ་ལ། དེ་ན་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ། བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་ནི། མི་མཐུན་གནོད་པའི་རྐྱེན་དང་བྲལ་བ་ནི། འདོད་པ་འགྲུབ་བཀྲ་ཤིས་དེས་ཀྱང་བདེ་བར་ཤོག། ཚེ་རིང་ནད་མེད་འབྱོར་ལྡན་ཞིང་། འགྲོ་ཀུན་རྟག་ཏུ་སྦྱིན་པ་དང་། ཇི་ལྟར་བསམ་པའི་ཆོས་བཞིན་འགྲུབ་པར་མཛད་དུ་གསོལ། གཞན་ཡང་སྐྱེ་བ་འདི་ཉིད་ལ། མི་མཐུན་ཕྱོགས་ཀུན་ཞི་བ་དང་། རྟག་ཏུ་བདེ་དང་ལྡན་གྱུར་ཅིག། དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། བླ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཅན་རྒྱ་མཚོའི་ནུས་མཐུས། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། མི་འདུག་ལ། ཚང་མ་མཉམ་དུ་ཡོད་པའི་སྐབས་བྱས་བཀའ་བསྒོ་རྒྱས་པ་བྱས་པ་ཡིན། ཁྱེད་རང་ཚོ་གཙོ་བོ་ད་སོ་སོ་གང་སུ་སྨན་བཅོས་བྱེད་ཡ་དང་། ནི་ཞབས་བརྟན་བྱས་ནས་མུ་མཐུད་བྱས་ན་ཡིན་ཡག་པོ་དྲག་གི་རེད། དེ་ནི་དམིགས་བསལ་ད་ག་ཞུ་ཡག་ཟེར་མཁན་མི་འདུག་གང་ལྟར་ད་ང་རང་ཚང་མ་ལ་མི་ཡི་ལུས་རྟེན་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་དེ་འདྲའི་གི་ག་ཚོད་གོ་སྐབས་བཟང་པོ་ཡོད་པའི་སྐབས་དེ་ལ་མིའི་ལུས་ཆུད་ཟོས་སུ་མ་བཏང་པ། དལ་འབྱོར་གྱི་ལུས་ལ་སྙིང་པོ་ལེན་ཡག་ཟེར་ཡག་གལ་ཆེན་པོ་ཞེ་དྲག་ཡིན་པ་རེད། སྙིང་པོ་ལེན་ཡག་དེ་ག་འདྲ་ཞིག་ལེན་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། ད་མི་ཚང་མ་ལ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཆོས་ཁས་མི་ལེན་མཁན་ཚོ་ཡང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། དུད་འགྲོ་ཚོ་ཡང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་སྡུག་བསྔལ་མི་འདོད་ན། སྡུག་བསྔལ་རྒྱུ་སྤང་དགོས། སྡུག་བསྔལ་རྒྱུ་དེ་སྡིག་པ་མི་དགེ་བ་ཟེར་དེ་རེད། ཟེར་སྡིག་པ་མི་དགེ་བ་ཆུང་ཆུང་ཅིག་ཡིན་ན་འབད་བརྩོན་ཆེན་པོ་བྱས་ནས་སྤང་དགོས་རེད། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ང་རང་ཚང་མ་ལ་བདེ་སྐྱིད་འདོད་ཀྱི་ཡོད་རེད། མི་ཚང་མ་ལ་འགྲོ་བ་མི་ཡིས་མཚོན་པའི་གང་ཟག་སེམས་ཅན་དང་རྟོགས་ཚད་ཚང་མ་ལ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་དོན་དག་ལ་དཀའ་ལས་རྒྱག་གི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་རེད། འདི་བདེ་སྐྱིད་འདོད་ན་བདེ་སྐྱིད་རྒྱུ་སྒྲུབ་དགོས་རེད། བདེ་སྐྱིད་རྒྱུ་དེ་ག་རེ་རེད་ཟེར་ལབ་ན་དགེ་བ་རེད། དགེ་བ་སྒྲུབ་དགོས་རེད། དགེ་བ་ཟེར་ན་མི་དགེ་བའི་ལྡོག་ཕྱོགས། དེ་ཅི་རེད་ཡ་དགེ་བ་ཟེར་གྱི་རེད། ད་ལྟ་ཉོན་མོངས་དུག་གསུམ་དང་མ་འདྲེས་པའི་ཨ་ནི་ལུས་ངག་ཡིད་གསུམ་བྱ་བ་དེ་ལ་ཡང་དགེ་བ་ཟེར་གྱི་རེད། འདི་དགེ་བ་སྒྲུབ་དགོས་རེད་གསུངས་པ་རེད། དེ་འདྲའི་གི་དགེ་བ་སྒྲུབ་ཡག་དང་སྡིག་པ་སྤང་ཡག་ཡོང་བར་བྱེད་པ་ལ་སེམས་རྒྱུད་འདུལ་དགོས་རེད། སེམས་རྒྱུད་མ་འདུལ་ན་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་ཟེར་ཏེ་ཡོང་ཐུབ་ཡག་ཡོད་མ་རེད། འདི་ཡིན་དུས་ཙང་རང་གི་སེམས་ནི་ཡོངས་སུ་འདུལ། བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཅིག་གསུངས་པ་དེ་ཚང་མ་ལོ། གང་ཟེར་སྡུག་བསྔལ་སྤོང་ཡག་གི་ཆེད་དུ་གསུངས་པ་རེད། འདི་ཡིན་དུས་ཙང་ནི་སེམས་རྒྱུད་འདུལ་ཡག་གི་ཆེད་དུ་གསུངས་པ་རེད། དེ་འདྲ་ཡིན་དུས་སེམས་རྒྱུད་འདུལ་དགོས་རེད། ཨོ་ད་དེ་འདྲའི་གི་དགེ་བ་སྒྲུབ་མཁན་སྡིག་པ་སྤང་མཁན་སེམས་རྒྱུད་འདུལ་མཁན་ག་ཚད་མང་ང་བྱུང་བ་ཡིན་ན་དེ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་རྒྱས་པ་རེད། སངས་རྒྱས་ཀྱི་བསྟན་པ་དར་བ་རེད། མ་གཏོགས་སངས་རྒྱས་ཀྱི་བསྟན་པ་ཟེར་བ་ཅིག་གཙུག་ལག་ཁྲ་ཁྲ་ཟིང་ཟིང་ཅིག་དབང་གི་ཐོག་ནས་ཡོང་གི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་བ་དེ་ང་རང་ཚོ་མི་གཅིག་ནས་གཉིས་སུ་བགྲངས་པའི་དགེ་བ་སྒྲུབ་མཁན་སྡིག་པ་སྤང་མཁན་ཇི་ཙམ་མང་ང་བྱུང་བ་ཡིན་ན་དེ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་རྒྱས་ཡོད་རེད། དེ་ཚོ་འདི་ནས་ཡིན་དུས་ཙང་ཚང་མ་ལ་སྲོལ་རྒྱུན་འདི་ནི་སེམས་རྒྱུད་བཟང་པོ་བྱེད་དགོས་རེད། ཨ་ནི་ང་ནི་དབང་བསྐུར་མཁན་གྱི་བླ་མ་ལ་ནུས་པ་དང་བྱིན་རླབས་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། ང་ནི་སོ་སོའི་སྐྱེ་བོ་ཐ་མལ་པ་ཅིག་རེད། དེ་ལྟ་བུ་ཚང་དབང་ཚར་གཅིག་ཞུས་ནས་དམིགས་བསལ་དགེ་མཚན་ཆེ་ཞིག་ཆེ་བཞག་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ངས་མར་བཤད་བྱས་བཤད་པ་དེ་ཁྱེད་རང་ཚོས་ཉན་ནས་སེམས་རྒྱུད་བཟང་པོ་བྱས་པ་ཡིན་ན། སེམས་རྒྱུད་བཟང་པོ་བྱས་པར་བརྟེན་ནས་བདེ་སྐྱིད་རྩ་བ་དེ་ནས་ཚུགས་ཐུབ་ཀྱི་ཡོད་རེད། བདེ་སྐྱིད་སྨོན་ལམ་བརྒྱབ་པ་གཅིག་པོ་གི་བདེ་སྐྱིད་ཡོང་ཐུབ་ཡ་ཡོད་མ་རེད། ཞབས་བརྟན་བྱས་པ་གཅིག་པོ་གི་བདེ་སྐྱིད་ཡོང་ཐུབ་ཡ་ཡོད་མ་རེད། སྨོན་ལམ་བརྒྱབ་ཡ་དང་ཞབས་བརྟན་བྱས་ཡ་དེ་ཚོ་གལ་ད་ཆེན་པོ་རེད། དེ་ཡིན་ན་གཙོ་བོ་དེ་སོ་སོ་རང་ཉིད་ཀྱི་དགེ་བ་སྒྲུབ་སྡིག་པ་སྤང་སེམས་རྒྱུད་བཟང་པོ་བྱས་པ་ཡིན་ན་དེ་ལ་བརྟེན་ནས་ཨེ་ནི་སྡུག་བསྔལ་སེལ་ཡ་དང་དགེ་བ་སྒྲུབ་བདེ་བ་འཕེལ་ཡ། ད་དེ་བདེ་སྐྱིད་ཀྱི་རྩ་བ་དེ་ནས་ཚུགས་ཡོང་གི་ཡོད། དེ་འདྲ་ཡིན་དུས་ཙང་དེ་ཚོ་ཚང་མ་ལ་སེམས་རྒྱུད་བཟང་པོ་གནང་རོགས་གནང་། སེམས་རྒྱུད་བཟང་པོ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ནས་ང་རང་ཚོ་ད་འཛམ་བུ་གླིང་འདིའི་ནང་ལ་ཡང་ད་ལུང་པ་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཟེར་ཡ་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་རྒྱ་གར་འཕགས་པའི་ཡུལ་ནས་དར་ནས་ད་ལུང་པ་མང་པོའི་ནང་དར་ཡོད་རེད། དེ་ཡིན་ན་ང་རང་ཚོ་བོད་ནང་དར་ནང་བཞིན་ཅིག་གི་ཐེག་པ་ཆེ་ཆུང་མདོ་སྔགས་ཐུན་མོང་རིག་གནས་དང་བཅས་པ་ཆ་ཚང་ལ་སྤུས་དག་པ། མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཆ་ནས་བྱས་པ་ཡིན་ནའི་ལུང་པ་གཞན་དང་བསྡུར་ཡ་ཡོད་མ་རེད། དེ་འདྲའི་གི་ད་ང་ཚོ་ཡ་ཅིག་བཟང་པོ་ཞེ་པོ་ཅིག་གོམས་གཤིས་བཟང་པོ་ཞེ་པོ་ཅིག་ཆོས་དང་འབྲེལ་བའི་ནང་པའི་ཆོས་དང་འབྲེལ་བའི་ད་རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོ་བོད་པ་གཅིག་པོ་མ་ཟད་པའི་འཛམ་བུ་གླིང་ཡོངས་རྫོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡ། དེ་རིང་ཁ་སང་འཛམ་བུ་གླིང་ཤར་ནུབ་ག་ས་ག་ནས་བོད་པའི་ཆོས་ལ་ཡང་དད་པ་དང་དོ་སྣང་དང་དོན་གཉེར་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་འགྲོ་གི་ཡོད་རེད། ཨ་ནི་ང་རང་ཚོ་བོད་མི་ཚོ་རང་གཞན་དག་ལ་སྐྱབས་འཇུག་ཞུ་མི་དགོས་པར་ང་རང་ཚོ་རང་གི་ཕ་མེས་ཀྱི་དུས་ནས་མར་ཡོད་བསྡད་པའི་ད་སྔོན་ཆོས་རྒྱལ་ཚོ་དང་ལོ་པཎ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་འདྲ་གི་བུ་ད་ཆོས་རྩ་ཆེན་པོ་དང་རིག་གཞུང་རྩ་ཆེན་པོ་གོམས་གཤིས་རྩ་ཆེན་པོ་འོ་དེ་ཡིན་ནི་ད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་ཡག་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན་ མི་ཚང་མ་ལ་བདེ་སྐྱིད་འདོད་དགོས། བདེ་སྐྱིད་ངོ་མ་དེ་ཆོས་ཀྱི་བསླབ་བྱའི་ཐོག་ནས་ཡོང་ཐུབ་ཀྱི་ཡོད་རེད་མ་གཏོགས། ཕྱི་དངོས་པོ་ཡར་རྒྱས་ཕྱིན་ག་ཚོད་ཕྱིན་པ་ཡིན་ནའི་འཕྲལ་སེལ་གྱི་ཁ་སོར་བདེ་སྐྱིད་མ་གཏོགས་བདེ་སྐྱིད་དངོས་གནས་དེ་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡོང་བར་བྱེད་པར་རྩ་བ་དེ་ཨ་ནི་ང་ཚོ་བོད་སྐད་བོད་ཡིག་ལ་ཐུག་ཡོད་རེད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ཨ་ནི་ཆོས་དང་རིག་གཞུང་ཟེར་ནས་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཕྱི་རྒྱལ་ལ་བཞུགས་མཁན་ཚོས་རེད། ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཡོད། རྩ་བའི་དེ་མི་མཁྱེན། ད་མི་མང་པོ་འབྱོར། ཨེ་གང་ག་ཐུགས་ཁུར་གནང་བྱས་དེ་བ་གཟའ་མཇུག་གི་སློབ་གྲྭ་དེ་འདྲ་ཚུགས། དེ་འདྲ་གནང་གི་འདུག་འབད་བརྩོན་གནང་གི་འདུག་དེ་ཡིན་ན་ཡང་ད་དུས་ཚོད་ཉུང་ཉུང་རེད་བ། དུས་ཚོད་མང་ང་དེ་ཕྱི་རྒྱལ་གྱི་མི་ཚོ་དང་མཉམ་དུ་འབྲེལ་བ་བྱས་བྱས་བསྡད་ཡ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཨེ་ནི་ཕ་མ་ཚོ་ཡིན་ན་རེད། དགེ་རྒན་ཚོ་ཡིན་ན་རེད། མི་རྒན་པ་ཚོ་གི་ཡིན་གཅིག་མིན་གཅིག་སྤུ་གུ་ཚོར་བོད་སྐད་གོ་འཕེར་རྒྱབ་ཐུབ་མཁན་ཅིག་དང་བོད་ཡིག་འབྲི་ཀློག་གཉིས་ཀ་ཤེས་མཁན་ཅིག་བཟོ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་ཡོང་ཡ་ལ་ཡང་ཐབས་ཤེས་གཅིག་དེ་ག་རེ་ཡོད་རེད་ཟེར་ན། ནམ་ཞག་རྒྱུན་དུ་སོ་སོའི་ནང་ལ་ཡང་ཡིན་གཅིག་མིན་གཅིག་བོད་སྐད་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་རེད། སོ་སོ་གཅིག་པོ་ནང་མི་གཅིག་པོ་ཡིན་པའི་སྐབས་ལ་ད་ཡང་མི་ཕྱི་མི་དེ་འདྲ་ཡོད་ན་ད་ཕྱི་རྒྱལ་སྐད་མ་རྒྱག་ཐབས་མེད་རེད་བ། ང་རང་ཚོ་ནང་མི་རྐྱང་པ་ཡོད་པའི་སྐབས་ལ་ངེས་པར་དུ་བོད་སྐད་རྐྱང་པ་མ་གཏོགས་ཕྱི་རྒྱལ་གྱི་སྐད་རྩ་བ་ནས་རྒྱབ་རྒྱུ་ཡོད་མ་རེད། དེ་ལུང་པ་གཞན་ཚོའི་མི་ཚོར་ལྟོས་དང་། དཔེར་ན་རྒྱ་མི་ཚོར་ཆ་བཞག་ཡིན་ན་ཕྱི་རྒྱལ་ལ་རྒྱ་མི་མང་པོ་ཡོད་རེད། རྒྱ་མི་ཤེས་ཡོན་ཅན་མང་པོ་ཡོད་རེད། ཡིན་ནའི་ཁོ་རང་ཚོ་རྒྱ་མི་རྐྱང་པ་འཛོམས་དུས་རྒྱ་སྐད་རྐྱང་པ་རྒྱབ་པ་མ་གཏོགས་དབྱིན་ཇི་རྒྱག་གི་མི་འདུག་བ། དེ་རང་ནང་བཞིན་ཕྱི་རྒྱལ་སྐད་རྒྱག་གི་མི་འདུག་དེ་ནང་བཞིན་ང་རང་ཚོ་ཡིན་ན་ང་རང་ཚོ་ནང་མི་རྐྱང་པ་འཛོམས་དུས་ངེས་པར་དུ་བོད་སྐད་གཙང་མ་རྒྱག་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ག་ནང་བཞིན་ཡི་གེ་བྲི་ཡག་ཅིག་ཡིན་ན་རེད། དེ་དང་མགྲོན་ཤོག་བཏང་ཡག་ཅིག་ཡིན་ན་རེད། གསལ་བསྒྲགས་བྱེད་ཡག་ཅིག་ཡིན་ན་རེད། གང་དང་གང་ཡིན་ན་ཀློག་མཁན་ཡོད་མིན་ལ་མ་ལྟོས་པའི་ཡི་གེ་དེ་དང་པོ་དེ་ཡིན་གཅིག་མིན་གཅིག་བོད་ཡིག་བྲིས། ཨ་ནི་དེའི་གཞུག་ལ་ཡང་ད་དབྱིན་ཇི་དང་ད་འཇར་མན་ཕ་རན་ཆི་ག་རེ་རྒྱག་བྲིས་དགོས་ཡོད་ན་ཕ་རན་ཆི་ཌ་ཆི་ལ་སོགས་པ་ག་རེ་བྲིས་དགོས་ཡོད་ན་དེ་བྲིས་འདུག་བྱས་ན་བོད་སྐད་དང་བོད་ཡིག་དེ་ང་ཚོས་གང་མང་མང་བེད་སྤྱོད་བྱས་པ་ཡིན་ན་ད་ག་ཙམ་གྱིས་ཁོ་མར་རྒྱུན་མི་ཉམས་པ་ཡོང་། དེ་དཔེ་གལ་ཆེན་པོ་རེད། བོད་སྐད་དང་བོད་ཡིག་མ་ཤེས་ན་ཨ་ནི་བོད་པ་ཡིན་ཟེར་བ་ཙམ་གྱིས་མ་གཏོགས་བོད་པའི་མཚན་ཉིད་འདྲ་དེ་ཚང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་ངེས་པར་དུ་བོད་སྐད་དང་བོད་ཡིག་ཡིན་ན་སྦྱང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཚེ་དེ་དོན་ཚང་མ་ལ་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་དང་། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ང་རང་ཚོ་ཚང་མ་ལ་གཅིག་པ་རེད། ད་བོད་ཀྱི་སྟོད་མངའ་རིས་ནས་བྱས་པ་ཅིག་མར་སྨད་དར་རྩེ་མདོ་རྒྱ་བོད་གཉིས་ཀྱི་ས་མཚམས་བར་མི་ཚང་མ་ལ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། དམིགས་ཡུལ་གཅིག་པ། བསྒྲུབ་བྱ་གཅིག་པ་དེ་རེད་དེ། བྱས་ཙང་འདི་ནི་ང་ཚོ་ཚང་མ་ལ་འཆམ་པོ་བྱེད་དགོས་པ་དཔེ་གལ་ཆེན་པོ་རེད། ང་ཚོ་ནང་ཁུལ་གྱི་གཅིག་ཆོ་གཅིག་ལུང་པའི་འཐེན་འཁྱེར་བྱེད་ཡག་རེད་པ། ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཡག་རེད་པ། དེ་འདྲས་བྱས་ན་རྩ་བ་ནས་ཡག་པོ་ཡོད་མ་རེད། འཐེན་འཁྱེར་བྱས་ནས་ཕན་པ་གང་ཡང་ཡོད་མ་རེད། ཕན་པ་ཡོད་ན་དེ་བྱས་ན་འགྲིག་གི་རེད་པ། དེ་ཕན་པ་གང་ཡང་ཡོད་མ་རེད། ད་ལྟའི་དུས་ཚོད་འདི་ལ་ང་རང་ཚོའི་རྩ་བའི་དམིགས་ཡུལ་དེ་འགྲུབ་ཡག་གལ་ཆེན་པོ་ཆགས་བསྡད་ཡོད། རྩ་བའི་དམིགས་ཡུལ་དེ་འགྲུབ་ཡག་ལ་མི་མང་པོས་ནུས་པ་གཅིག་ཏུ་སྤུངས་ནས་སྒྲིག་དགོས་ཡོད་རེད་མ་གཏོགས་མི་རེ་གཉིས་ཀྱིས་བྱེད་ཐུབ་ཡག་ཡོད་མ་རེད། དེ་འགྲུབ་ཡག་རྩ་བའི་དམིགས་ཡུལ་དེ་འགྲུབ་པ་ཡིན་ན་ང་རང་ཚོ་ལུང་པ་སོ་སོ་དང་ཆོས་ལུགས་སོ་སོ་གི་དོན་དེ་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ཡོང་གི་རེད། རྩ་བའི་དམིགས་ཡུལ་དེ་མ་འགྲུབ་པ་ཡིན་ན་ལུང་པ་སོ་སོ་དང་ཆོས་ལུགས་སོ་སོའི་དོན་དག་རང་བཞིན་གྱིས་འགྲུབ་ཐུབ་ཡག་པ་རྩ་བ་ནས་ཡོད་མ་རེད། བྱས་ཙང་འདི་ཡིན་དུས་དེ་ལུགས་ཀྱི་ཚང་མ་ལ་ཐུགས་ལ་འཇགས་པའི་ཐོག་ནས་གང་ཆོག་རེད། ཚང་མ་མཐུན་པོ་བྱེད་དགོས་ཡག་གལ་ཆེན་པོ་ཞིག་རྒན་པ་དང་གཞོན་པའི་བར་ལ་ཡིན་ནའི་རེད། ལྟ་བ་མི་འདྲ་བ་ཡིན་ནའི་རེད། ཆོལ་ཁ་མི་འདྲ་བ་ཡིན་ནའི་རེད། ཆོལ་ཁ་མི་འདྲ་བ་ཡིན་ནའི་རེད། ཆོས་ལུགས་མི་འདྲ་བ་ཡིན་ནའི་རེད། ང་ཚོ་ཚང་མ་བོད་པ་གཅིག་གྱུར་བོད་པ་གཅིག་པ་ཡིན་པའི་འདུ་ཤེས་བཟུང་བྱས། ཨེ་ནས་མཐུན་ལམ་གོང་བུ་དམ་ཚིག་གོང་བུ་གཅིག་གྱུར་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་དོན་ཐུགས་ལ་འཇགས་པ་གནང་། ད་མང་པོ་གལ་ཞུ་དགོས་ཡ་མི་འདུག་ཨེ་ནས་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད། དེ་མ་ཟད་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ཉི་མ་རེ་རེ་བཞིན་དུ་མཛད་པ་ག་རེ་གནང་གི་ཡོད། གསུང་ཆོས་ག་རེ་གནང་གི་ཡོད། བཀའ་སློབ་ག་རེ་གནང་གི་ཡོད། ཉི་མ་རེ་རེ་བཞིན་དུ་མཇལ་ཡ་ཡོད་རེད། དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་མཇལ། བཀའ་སློབ་དེ་ཚོ་ཡང་ཡང་ཉན། ཡང་ཡང་སློབ་སྦྱོང་བྱས། བཀའ་སློབ་རྩ་ཆེན་པོ་གནང་སོང་སྐྱབས་སུ་མཆི་ཟེར་མ་བཞག་བྱས། དེ་གི་བཀའ་སློབ་དེ་གའི་སློབ་སྦྱོང་བྱས། བརྟག་དཔྱད་བྱས། རྒྱལ་བའི་བཀའ་དང་མཐུན་པ་ཞིག་ཡོང་གི་ཡོད་པ་ཡིན་ན་ཨེ་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱས། ཡོང་གི་མེད་པ་ཡིན་ན་དེ་ཡོང་ཡག་གི་ཐབས་ཤེས་བྱས་ཏེ། གང་ལྟར་རང་གི་སྒོ་གསུམ་གྱི་བྱ་བ་ལུས་ཀྱི་རྣམ་འགྱུར་ཡིན་ན་རེད། ངག་གི་སྨྲ་བརྗོད་ཡིན་ན་རེད། བསམ་པའི་འཁྱེར་སོ་ཡིན་ན་རེད། རྒྱལ་བའི་བཀའ་དང་མཐུན་པ་ཅིག་ངེས་པར་དུ་བྱེད་དགོས་རེད། དེ་བྱས་པ་ཡིན་ན་ནི་ཚེ་འདི་གི་འགལ་རྐྱེན་བར་ཆད་སེལ་ཡ་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་ཡོད་མ་རེད། ད་ག་ནང་བཞིན་ཕྱི་མའི་ལམ་རྒྱགས་ཡིན་ན་ཡང་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་ཡོད་མ་རེད། འདི་འདྲ་ཡིན་དུས་ང་རང་ཚོ་རྒན་གཞོན་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་བཀའ་བཞིན་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། དེ་དོན་ཚང་མ་ལ་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། ད་དེ་ཕྱི་རྒྱལ་མི་ཁ་ཤས་དེ་ཁོང་ཚོར་ངས་དབྱིན་ཇིའི་ཚིག་ཁ་ཤས་ཤིག་ལབ་ཀྱི་ཡིན། So brothers and sisters, I would like to extend my warm greetings and best wishes to all of you. Today we are gathering here and giving the long life initiation. Long life is very important. Everybody wants long life. Long life, there are many ways to prolong our life, to take care of your body with the medicines, with food and everything. But the most important one is to do the visualizations of the longevity deities, recitation of the mantras and meditations. And today's is what called the Mahasiddha Thangtong Gyalpo, who lived in 14th century, and he is the very great master. He himself lived 125 years, and most of his disciples lived well over 100 years. And so from him, this particular initiation is given. And initiation, the root text says that if you, after receiving this initiation, that if you recite prayer, the prayer that we have just repeated, 100 times, and mantra 1,000 times, then there's no doubt you will live up to 100 years. So the name of this particular initiation is called 100-year long life initiation. It's a very auspicious. So today I'm giving this, and after receiving this main samaya, main vow is to be kind heart, loving kindness, compassion are the root of all the dharma. We just love, we love ourselves, we take care of ourselves, we should take care of all sentient beings. We Buddhists believe in rebirth. This is not the only life. We have many lives before, and we will have in the future also. So every sentient being is related to us. So to take care of every sentient being is our responsibility. And so after receiving the long life initiation, main samaya is to be loving kindness and compassion. To practice loving kindness, compassion. That is all the major religions of the world teaches also the same. There's no difference. All the major religions, as far as I know, all the religions of the world says the loving kindness, you love your enemy, you love your neighbors. So likewise, that we must generate loving kindness and compassion, and this is the seed of all the happiness and benefits. འོ་ད་དེ་གའི་ནི་ཆོས་འབྲེལ་གྱི་རིམ་པ་ཟིན་པ་ཡིན་ན། གནས་སྐབས་དེ་དག་ཏུ་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པའི་ཚོགས་ལ་བསྲུང་སྡོམ་ཚུལ་བཞིན་དུ་བགྱིའོ་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་ཐམས་ཅད་བདུད་དུ་འཛིན་པར་ཁས་བླངས་ནས། ཕྱི་ནང་ཚང་མ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན། དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། འདི་དག་དྲན་པས་ནི་ཇི་ལྟར་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་བདུན་གྱི་ཡུ་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་དགེ་བ་མ་བྲི་བ་མ་ལོ་མ་ག་བདུག་སྤོས་མ་མེ་ཏོག་མ་མར་མེ་མ་དྲི་ཆབ་མ་ཉི་མ་རིན་པོ་ཆེ་ཡི་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ཚང་བ་མེད་པ་འདི་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་པའི་དཔལ་ལྡན་ལ། དམ་པའི་ཞལ་སྔ་ནས་འཆི་མེད་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེ་འགྲོ་བའི་དོན་དུ་གཤེགས་སུ་གཤེགས་ནས་བྱིན་གྱིས་བརླབ་ཏུ་གསོལ། བླ་མ་བཟང་བོ་འདི་ཕྱག་གཡས་བརྐྱང་ནས་བཞེས་སུ་གསོལ། དེ་ཉིད་ཚང་ནས་བདག་མགྲིན་དུ་བྱིན་རླབས་དང་ཆོས་ཀྱི་ ཁྱེད་ཀྱིས་བླ་མར་བཟུང་། ཕྱག་གཡས་བརྐྱང་ནས་བཞེས་སུ་གསོལ། དེ་ལྟར་ནི་དཔལ་གྲུབ་པའི་དབང་ཕྱུག་ཐང་སྟོང་རྒྱལ་པོ་བརྒྱུད་པའི་ཚེ་སྒྲུབ་གཏེར་མ་དང་དག་སྣང་ཟུང་དུ་འཇུག་པའི་རིམ་པ་ལེགས་པར་ཧུར་གྲུབ་པ་རྣམས་ནི་འདིའི་སྒོ་ནས་རང་གཞན་གྱི་དོན་རྒྱ་ཆེན་པོ་ཞིག་ཅི་ནས་ཀྱང་སྒྲུབ་ཐུབ་པ། དེར་བྱུང་དགེ་བའི་རྩ་བ་བསགས་པ་རྣམས་བྱང་ཆུབ་སྙིང་པོར་ཡོངས་སུ་བསྔོ་བ་ལྷན་ཅིག་ཏུ་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་ཀྱང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། སྟོན་པ་འཇིག་རྟེན་ཁམས་སུ་བྱོན། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་དཔོན་སློབ་དགེ་འདུན་གྲུབ། བསྟན་པ་ཡུན་རིང་གནས་པའི་རྡོ་རྗེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། བསྟན་དང་འགྲོ་བ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད།